འོ་ད་ལྟ་ང་ཚོ་སྤྱི་སེམས་སྤུངས་སའི་ནི་བརྡ་འཕྲིན་ཚོགས་པ་ན། འདི་ནི་རྣམ་པ་ཚོའི་ངོས་ནས་དྲི་བ་བཏང་ངེས། ཁོང་གི་མཚན་ལ་འདི་གསུང་གི་འདུག་བཀྲ་ཤིས་དོན་གྲུབ་ལགས། ཨ་ནི་ད་ལྟ་གྲོས་ཚོགས་ཡར་ཚོགས་ནས་ནི་སྲིད་སྐྱོང་དཔལ་ལྡན་སྲིད་སྐྱོང་ངོས་ནས་བཀའ་ཤག་གི་བཀའ་བློན་འོས་མི་འདུག་གྲོས་ཚོགས་ནང་བསྣམས་ཕེབས་བྱས་ནས་གོང་དུ་རྣམ་པ་ཚོ་དྲི་བ་ནང་ཡོད་པ་ལྟར་རེད། འོས་མི་གང་ཞིག་ཅིག་གི་འོས་གཞི་ལ་བརྟེན་བྱས་ནས་སྤྱི་འཐུས་ཁག་ཅིག་གིས་གྲོས་ཚོགས་ཕྱི་ལོགས་བཏོན་ཕྱིན་པ་རེད། བཅའ་ཁྲིམས་ཀྱི་དོན་ཚན་47གྱི་400ཡིན་ས་ཡོད། ད་ལྟ་གྲོས་ཚོགས་ཀྱི་གྲུབ་ཆ་མ་ལོན་བྱས་གྲོས་ཚོགས་ཐོབ་ཐུབ་ཡོད་མ་རེད་བ། འོ་དེ་འདྲ་བྱས་ནས་བཀའ་ཤག་གི་བསྐོ་བཞག་ཟེར་བ་རེད་བ་དང་འབྲེལ་བ་ཡོད་པའི་ཚོགས་འདུ་འདི་ལམ་ལྷོང་བྱུང་ཡོད་མ་རེད། ཨ་ནི་ད་ལྟ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་སྐུ་ངོ་དྭགས་པོ་བསོད་ནམས་བགྲེས་ཡོལ་ཕེབས་པ་དང་དེའི་རྗེས་ལ་ཁྲིམས་ཞིབ་ཁང་སྟོང་པ་ཆགས། ཨ་ནི་ག་རེ་ཞུ་དགོས་རེད། ཁྲིམས་ཞིབ་ཁང་ལ་ཁྲིམས་དཔོན་མེད་པ་ལོ་ཁ་ཤས་ལྷག་པ་དེ་ག་འདྲ་ཟེར་རེད་གསུངས་སོང་། དེ་བཅའ་ཁྲིམས་བསྐྱར་བཅོས་དུ་འགྲོ་ཐུབ་ཡོད་མ་རེད་བ། བཅའ་ཁྲིམས་བསྐྱར་བཅོས་ནང་ལ་འགྲོ་མ་ཐུབ་ཙང་། ད་ཡོད་ཀྱི་2025གི་སྔོན་གྱི་བཅའ་ཁྲིམས་ནང་ཁྲིམས་ཞིབ་པའི་ཆེད་འོས་ཆོས་དེ་ཆ་རྐྱེན་ཚད་མཐོ་པོ་ཞིག་བཞག་ཡོད་རེད་བ། དེ་དཔེ་ད་ས་ད་རྒྱ་གར་གྱི་བཅའ་ཁྲིམས་ནང་རྩ་ཁྲིམས་ནང་ནས་ཚུར་བཤུ་བཤུ་རང་རེད་ཤག་ཡིན་ན་ཡང་དེ་གི་རྒྱ་གར་གྱི་རྩ་ཁྲིམས་ནང་གི་ཡིན་ན་དོན་ཚན་ཆ་ཚང་ཚུར་བསྒྱུར་མི་འདུག་བ། དེ་ནང་ནས་དུམ་བུ་གཅིག་མ་གཏོགས་བསྒྱུར་མེད་ཙམ་པ་ལ། ང་ཚོ་ལ་དཀའ་ངལ་འདི་དེ་འཕྲད་ཤག་ངས་འདུག་སེ་རྒྱ་གར་གྱི་རྩ་ཁྲིམས་ནང་ནས་ལྟ་ཡིན་པ། 113་14དུ་བ་ཞིག་ཡིན་ས་ཡོད། རྒྱ་གར་གྱི་རྩ་ཁྲིམས་ནང་གཟིགས་ཡོད་ན། དེ་གི་ནང་ནས་གནས་སྟངས་འདི་འདྲ་གནས་སྟངས་འདི་འདྲ་ཟེར་ནས་གནས་སྟངས་མ་འདྲ་10་20ཞིག་ཡོད་རེད་དེ། དེ་འདྲ་བྱུང་ན་ཨ་ནི་གདོང་ལེན་བྱེད་སྟངས་ཕྱག་ལས་གནང་སྟངས་ཐབས་ལམ་ཁྲིམས་དང་སྒྲིག་གཞི་ལམ་སྟོན་གསལ་པོ་ཡོད་རེད། ང་ཚོ་འདི་འཐུས་ཚང་བ་ཞིག་བཟོ་ཐུབ་མི་འདུག་དེ་འདྲ་སོང་ཙང་དཀའ་ངལ། བཅའ་ཁྲིམས་བསྐྱར་བཅོས་འདི་ད་ཁྱེད་རང་གི་མཁྱེན་གྱི་རེད་བ། དྲི་བ་བཏང་མཁན་ཁྱེད་རང་ངོས་ནས་སྤྱི་འཐུས་ལྷན་ཚོགས་ནས་བསམ་ཚུལ་ཤུགས་ཆེ་གཉིས་ཆགས་རེད་བ། ཨ་ནི་བཅའ་ཁྲིམས་བསྐྱར་བཅོས་འགྲོ་མ་ཐུབ་པ་དེ་བསམ་ཚུལ་མ་མཐུན་པ་བྱས། སྤྱི་འཐུས་ནང་ཁོངས་ཀྱི་བསམ་ཚུལ་མ་འདྲ་བ་དེ་མི་མཐུན་པའི་རྐྱེན་ཆགས་ཀྱི། འོ་དེ་འདྲ་བྱས་བྱས་ནི་དུས་ཚོད་ནར་བ་རེད། འོ་དེ་སུ་གི་འགན་རེད་ལབ་ཡིན་ན། སྤྱི་འཐུས་ལྷན་ཚོགས་ཚང་མ་གི་འགན་རེད་ལབ་ཡ་ཡིན། གང་ཟག་གཅིག་ནག་པོ་བཟོ་བྱས་ཁོ་ནོར་འཁྲུལ་རེད་ལབ་ནི་ལ་ད་ཡ་དེ་འདྲ་གལ་མ་རེད། སྤྱི་འཐུས་ལྷན་ཚོགས་ཀྱི་ཕྱག་ལས་ག་རེ་བྱུང་བས་ན་ལས་དོན་ག་རེ་ཚགས་ཚུད་པོ་བྱུང་ན། སྤྱི་འཐུས་45ཐུན་མོང་གི་བོད་སྤྱི་པའི་གི་རྩ་དོན་ལ་སྤྱི་པའི་ལས་དོན་གོ་སྒྲིག་ལྟར་ཚགས་ཚུད་པོ་བྱས་པས་ན་ཐུན་མོང་གི་རྒྱལ་ཁ་ཐུན་མོང་ལ་གཏམ་བཟང་འགྲོ་ཞིག་རེད། ཐུན་མོང་གི་ངོས་ནས་ད་བྱེད་ས་མ་ཤེས་ན་ངོ་སོ་ཁེ་ཡ་འགྲོ་ཞིག་ཡོད་རེད་བ། ང་དང་ཡང་སྤྱི་འཐུས་ལྷན་ཚོགས་ནང་སྤྱི་འཐུས་ལྷན་ཚོགས་ཀྱི་ཐུན་མོང་གི་ནུས་པ་མཉམ་སྤུངས་ཀྱི་ལས་དོན་ཚགས་ཚུད་པོ་ཅིག་རྩ་འབོར་གསུམ་ཆ་གཉིས་དང་རྩ་འབོར་གསུམ་ཆ་བཞི་བཞི་ཆ་གསུམ། དེ་འདྲའི་གི་མང་མོས་ཀྱི་བཅའ་ཁྲིམས་བསྐྱར་བཅོས་བཏང་སྟངས་ཁག་གཉིས། སྤྱི་འཐུས་ཚོ་ཚང་མ་དགོངས་པ་བཞེས་སྟངས་མ་མཐུན་པ་ཡིན་ན། འདི་ལ་སློང་སློང་ས་གལ་ཡོད་མ་རེད། འདི་དམངས་གཙོ་གི་འགྲོ་སྟངས་རེད། ཨ་ནི་སྤྱི་འཐུས་འདི་ལ་གཟིགས་གུ་གཟིགས་བྱས་འདི་གི་ནོར་འཁྲུལ་རེད། འདི་མིན་པས་ན་ཆ་ཚང་འགྲིག་ས་ཡོད་ཟེར་ཡ། དེ་ལྟར་གི་བསམ་བློ་བཏང་སྟངས་སྟབས་བདེ་བོ་དེ་འདྲ། ངའི་ངོས་ནས་རྙོག་ཟིང་ཅན་གྱི་རྙོག་དྲ་ལ་ནི་སྟབས་བདེ་བོ་གི་ལན་འདེབས་ཀྱི་ཡོད་རེད་བསམ་གི་མེད། དེ་ང་རང་ཚོ་སྤྱི་པའི་ལས་དོན་འདི་ད་རྒྱུ་དང་རྐྱེན་ཕྱི་དང་ནང་ཨ་ནི་གནས་ཚུལ་འགོ་ཚུགས་མ་ཚུགས་བསམ་ཚུལ་མ་འདྲ་བ་དེ་མི་མཐུན་པའི་རྐྱེན་ཆགས་དོགས་པ་རྣམ་རྟོག་མང་པོ་ཡོད་རེད་བ། ང་ཚོ་མི་ཚང་མ་མི་45ཡོད་རེད་བ། འོ་དེ་འདྲ་སོང་ཙང་ད་འདི་འགོར་ཡ་དང་ནར་ཡ་དེ་གི་འཐུས་ཤོར་གི་འགན་ཟེར་དགོས་རེད་བ། དེ་སྤྱི་འཐུས་ཚང་མ་གི་འགན་རེད་ཞུ་ཡ་ཡིན། ཨ་ནི་བཀའ་བློན་བསྐོ་གཞག་བྱེད་མ་ཐུབ་པ་བྱས་ལས་རིམ་འགག་ཡ་དེ་ཕྱི་ལོགས་སུ་ཐོན་པས་ན་ཁོང་ཚོ་སོ་སོ་འགན་འཁྱེར་བ། དེ་སྤྱི་འཐུས་ཚང་མ་ལ་འབྲེལ་བ་ཆགས་ཀྱི་ཡོད་མ་རེད། ཡིན་ན་ཚོགས་གཏམ་དེ་ཚང་མ་ལ་རག་གི་ཡོད་རེད། སྐབས་17པའི་སྤྱི་འཐུས་ཀྱི་སྒྲུབ་ཡོད་གི་སྒྲུབ་དགོས་ཡ་གི་ལས་འགན་དེ་ཏག་ཏག་སྒྲུབ་མེད་དང་། མང་ཚོགས་ནས་ བཀའ་བཀྱོན་གནང་ཡ་དང་ཚོགས་གཏམ་དང་། རྣམ་འགྱུར་ང་ཚོ་ཚང་མ་ལ་སྟོན་གི་འདུག་མ་གཏོགས། ཨ་ནི་དེ་ལ་དབྱེ་བ་ཕྱེ་མཁན་སྐད་མི་འདུག་འོ་དེ་ཞུ་འདོད་བྱུང་སོང་། འོ་དེ་ནས་ཀ་མ་ལ་ཁ་ན་ཌ་ནས་ཡིན་ང་ཨ་ཅག་ཀ་མ་ལ་གི་དེ་ངེད་ཀྱི་ད་ལྟ་འདི་རང་ཨ་ནི་སྐབས་18་སྤྱི་འཐུས་འོས་མི་ལངས་བཞུགས་གི་ཨ་ནི་སྤྱི་སེམས་སྤུངས་ས་དར་འཕྲིན་ཚོགས་པ་ལ་གཏམ་བཤད་དེ་ལ་བསྔགས་བརྗོད་འདྲ་བོ་གནང་ཤག་ཨ་ནི་ངའི་ཚོགས་འདུ་ད་དུ་སེ་འགན་ཡག་པོ་འཁྱེར་སོང་གསུངས་ཤག་ཐུགས་རྗེ་ཆེ་ཞུ་ཡ་ཡིན། ཁོང་ངོས་ནས་དམིགས་བསལ་དྲི་བ་མེད། རྒྱབ་སྐྱོར་ཡོད་གསུངས་ཤག་ཐུགས་རྗེ་ཆེ་ཞུ་ཡ་ཡིན། འོ་ད་ལྟ་ངའི་སྤྱི་སེམས་སྤུངས་ས་གི་ནང་ནས་དྲ་གྲོགས་བཀྲ་ཤིས་དོན་གྲུབ་ལགས་མཆོག་ནས་ཡང་དེ་བཅའ་ཁྲིམས་རིན་པོ་ཆེའི་དོན་ཚན་67་གྱི་ཨ་ནི་བཅའ་ཁྲིམས་འདི་དང་སྤྱི་འཐུས་ལྷན་ཚོགས་ནང་གཏན་ལ་ཕབ་པའི་ཁྲིམས་ལུགས་གང་རུང་གི་དོན་ཚན་ཁག་གཞིར་བཟུང་ཐོག་ཆེས་མཐོའི་ཁྲིམས་ཞིབ་ཁང་གི་རྩ་འཛིན་ཁྲིམས་ཡིག་དང་། འགྲོ་ལུགས་སྒྲིག་གཞི་བཅས་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་བཅས་སྤྱི་མོས་ཀྱིས་བཟོ་འགོད་གཏན་ལ་ཕབ་པའི་རྩ་འཛིན་ལག་བསྟར་བྱ་རྒྱུ་ཟེར། དེ་གི་ཆ་རྐྱེན་ཐོག་ལ་ཨ་ནི་གཏན་འབེབས་ཀྱི་བྱ་སྤྱོད་ཀྱི་རྩ་འཛིན་ཁྲིམས་ཡིག་དང་། མི་དམངས་གཏུག་བཤེར་གྱི་ཁྲིམས་ཡིག་དང་དེབ་གསུམ་བསགས་འདུག་འོ་དེ་གོང་དུ་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། གྲོས་ཚོགས་ཚོགས་དུས་བཅུ་པའི་སྐབས་སུ་གྲོས་ཚོགས་ནང་ཨ་ནི་གྲོས་ཚོགས་ནང་སྔ་མ་བསྐུར་བ་ཆེ་མཐོ་གི་ཟེར་དུ་མ་རེད། ཚོགས་གྲངས་ནང་བསྐུར་བ་ཙམ་མ་གཏོགས་གྲོས་ཚོགས་ནང་བགྲོ་གླེང་བྱས་དེ་སྐོར་ལ་གཏན་འབེབས་བྱུང་ཡོད་མ་རེད་ཟེར་དེ་འདྲའི་གི་དགོངས་ཚུལ་བྱུང་བྱས། ཨ་ནི་ད་ལྟ་ཚོགས་དུས་བཅུ་པ་ལ་གཏན་འབེབས་བྱས་དེ་ཙམ་ན་དོན་ཚན་རེ་རེ་མར་འགྲོ་དེ་ཙམ་པ་ལ། ཨ་ནི་གོང་དུ་བཀྲ་ཤིས་དོན་གྲུབ་ལགས་ཁྱེད་ཀྱིས་གསུང་ཡ་དེ་གི་ཨ་ནི་ཁྲིམས་ཀྱི་དངོས་གཞི་གི་འོ་ཆ་རྐྱེན་དེ་དོན་ཚན་དེ་ད་མ་བསགས་པ་རེད། རྒྱབ་སྐྱོར་བྱེད་མཁན་མེད་པ་ད་དེ་ལ་རྒྱབ་སྐྱོར་གྱི་ཚད་མ་ལོངས་བྱས་དེ་ཡོངས་གྲགས་དག་རེད་པ། ད་ད་ལྟ་ང་སྐབས་18་པའི་སྤྱི་འཐུས་ལངས་གི་ཡོད་ཙང་སྤྱི་འཐུས་ཐོབ་པའི་དབང་དུ་བཏང་བས་ན། ཨ་ནི་མ་འོངས་པ་ཁྲིམས་ཀྱི་དངོས་གཞི་དེ་བཅའ་ཁྲིམས་ཀྱི་དོན་ཚན་67་གྱི་ཆ་རྐྱེན་འོག་ལ། ཨ་ནི་ཁྲིམས་ཞིབ་ཁང་གི་རྩ་འཛིན་ཁྲིམས་འཛིན་ཡིག་ཆ་དང་མི་དམངས་གཏུག་བཤེར་དང་དེ་འདྲ་གི་ཡིག་ཆ་དེ་གའི་དེ་གི་ནང་ལ་ཡང་བསྐྱར་ཁྲིམས་ཀྱི་དངོས་གཞི་གི་ཁྲིམས་ཀྱི་ཆ་རྐྱེན་དང་ལམ་དང་ལུགས་སྲོལ་དེ་གསར་བ་གཏན་འབེབས་བྱས་ཐོག་ལ་ནི་རིགས་ཀྱི་ཁྲིམས་ཡིག་ཁྲིམས་འཆར་དེ་འདྲ་གྲོས་ཚོགས་ལ་བསྣམས་ཐུབ་ཀྱི་རེད་པས། དེ་འདྲ་འདོད་པ་ཡོད་པས་དེ་གསུངས་ཤག་བཀྲ་ཤིས་དོན་གྲུབ་ལགས་ངེད་གཉིས་ཀ་ད་ལྟ་ཁྲིམས་ཀྱི་དངོས་གཞི་དེ་གལ་ཆེན་པོ་ཡིན་པ་དང་དེ་ཐོག་ལ་ངེད་གཉིས་ལྟ་ཚུལ་དེ་གཅིག་མཚུངས་རེད་ཤག་བསམ་གྱི་འདུག་ད་སྐབས་18་པའི་གྲོས་ཚོགས་ཀྱི་འཐུས་མི་དེ་སྐབས་16་དང་17་གི་དེ་མང་ཆེ་བ་རང་འཇགས་ཕེབས་ཡིན་ན། ཁྲིམས་ཀྱི་དངོས་གཞི་གསར་བ་ཡར་ཁེབས་ཡིན་ན། ང་ཁེ་ངན་ཅིག་གི་ཁེ་ང་སྐབས་18་པའི་སྤྱི་འཐུས་ནང་ནས་སླེབས་ཡིན་ན། ཨ་ནི་ངས་ཁྲིམས་འཆར་གྱི་སྒེར་གྱི་ཁྲིམས་འཆར་འཁྱེར་བྱས་གྲོས་ཚོགས་ནང་གསོག་འཇོག་སྒང་ལ་བསྐྱལ་བ་ཡིན་ན། ད་ཡིན་ན་དེ་གསུམ་ཆ་གཉིས་ཀྱི་རྒྱབ་སྐྱོར་དགོས་ཀྱི་འདུག་འོ་དེ་རྒྱབ་སྐྱོར་ཐོབ་ཡ་ལ་གྲོས་ཚོགས་འཐུས་མི་རང་འཇགས་ཡིན་ན་འགྲོ་ཡ་དཀའ་ལས་ཁག་པོ་ཡོད་རེད། ཡང་གྲོས་ཚོགས་འཐུས་མི་ན་ཚ་རྙིང་པ་ཁུངས་འཛིན་མེད་པ་ཅིག་སྤྱི་པའི་ལས་དོན་དེ་གལ་ཆེན་པོ་བྱེད་ཀྱི་མ་འོངས་པ་བསམ་བློ་མ་འོངས་པ་ལ་མངོན་དུ་ཕྱོགས་པ། སྤྱི་པའི་ཁེ་ཕན་རང་དགོངས་པ་བཞེས་མཁན་སྤྱི་འཐུས་ཡང་དེ་འདྲའི་གང་མང་མང་ཞིག་སླེབས་ཡིན་ན། སྤྱི་པ་རང་ལ་བསམ་བཏང་གི་དེ་འདྲ་སླེབས་ཡིན་ན་ཡང་དེ་འགྲོ་ཡག་གི་གོ་སྐབས་དེ་ཡོད་རེད། ད་གང་ལྟར་ཀྱང་ང་རང་སྐབས་18་པའི་གི་སྤྱི་འཐུས་སླེབས་ཡིན་ན། ཁྲིམས་ཀྱི་དངོས་གཞི་བསྐྱར་གསོ་ཡོང་ཡག་གི་ཐོག་ལ་འབད་བརྩོན་བྱས་ཐོག་ལ་དམིགས་བསལ་གྱི་ཁས་ལེན་བྱས་པ་ཡིན་ན་དེ་གནད་འགག་ཅིག་མཐོང་གི་མི་འདུག་གྲོས་ཚོགས་ཀྱི་གསོག་འཇོག་ནང་སླེབས་ནས་གསུམ་ཆ་གཉིས་ཀྱི་རྒྱབ་སྐྱོར་ཡོད་པའི་གི་ཐོག་ནས་ཨ་ནི་ད་གཏན་འབེབས་ཐུབ་མ་ཐུབ་ཟེར་དེ་ཡང་ཁོ་གནས་སྟངས་གཞན་པ་ཅིག་རེད། དེ་འདྲ་སོང་ཙང་དེ་ངས་བྱེད་ཐུབ་ཡ་ཅིག་རེད། ཁྱེད་རང་ལ་དེ་ཞུས་ན་འགྲིག་གི་འདུག་འོ་དེ་ནས་ང་ཚོ་གོང་ན་ལྷ་ས་གི་བུ་ཟེར་མཁན་ཞིག་གིས་ཨ་ནི་དགོངས་ཚུལ་ཆ་ཅིག་ཕེབས་ཤག་ཨ་ནི་དྲི་བ་བྱས་བཏང་ཤག་དགོངས་ཚུལ་དང་པོ་དེ། བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་17་པའི་སྤྱི་འཐུས་ལྷན་ཚོགས་ནང་སྤྱི་འཐུས་མི་གཉིས་ཀྱི་མཚན་འདོན་གནང་བྱས་ནས་ཁོང་གཉིས་ཀྱི་གྲོས་ཚོགས་ནང་ན་བཀའ་མོལ་ག་འདྲ་འདི་འདྲ་འདི་འདྲ་གསུངས་ཡོད་རེད། དེའི་ཐོག་ལ་ཁྱོད་ལྟ་ཚུལ་ག་རེ་ཡོད་གསུངས་ཤག་དེའི་ཐོག་ལ་སྤྱི་འཐུས་སོ་སོའི་ངོས་ནས་ཆབ་སྲིད་ཀྱི་དགོངས་ཚུལ་གང་རེ་ག་རེ་གསུངས་མ་གསུངས་སོ་སོ་གི་ཐོབ་ཐང་ཆགས་བསྡད་རེད། དེ་གི་མཇུག་འབྲས་ཀྱི་འགན་ཡང་སོ་སོ་ཆ་ཚང་འཁྱེར་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་དེ་ང་རྩ་བ་ཉིད་ནས་མོས་མཐུན་མེད། དེ་ཁོ་རང་ཚོ་ཁོ་རང་གསུངས་པར་མ་གཏོགས། ད་ད་ལྟ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་མོས་ལ་གཏན་ལ་ཕབ་པའི་གི་དབུ་མའི་ལམ་གྱི་སྲིད་བྱུས་ལ་ཡིད་ཆེས་ཡང་མེད། རེ་བ་ཡང་མེད་ལབ་མཁན་འདི་གི་སྤྱི་འཐུས་དེ་གི་ཡང་ཁོ་རང་སྐད་ཆ་དེ་འགྱུར་བ་བཏང་ཡོད་རེད། ཁོ་བོད་མི་མང་གི་སྤྱི་འཐུས་ལྷན་ཚོགས་གཏན་འབེབས་བྱས་དབུ་མའི་ལམ་ལ་ཁོ་དགག་པ་རྒྱག་གི་མེད། དེ་ལ་ཡིད་ཆེས་མེད་ད་རེ་བ་ཡང་མེད་ལབ་རྒྱུ་མ་བྱུང་། དབུ་མའི་ལམ་གྱི་གཞུང་འབྲེལ་མིན་པའི་ཚོགས་པ་འདི་འདྲའི་དབུ་མའི་ལམ་གྱི་ལས་ཀ་བྱས་ཐོག་ལ་ལབ་ནས་གང་ལྟར་ཁོ་སྐད་ཆ་འདི་ར་བ་ར་བ་བཤད་ནས་ནི་ཁོ་རང་དེ་ཁོ་རང་དག་གཙང་འགྲོ་ཅིག་འདོད་ཡག་གི་ཐབས་ཤེས་འཐེན་ཡོད་རེད། ཡིན་ན་ཡང་གྲོས་ཚོགས་ནང་བཀའ་མོལ་འདི་འདྲ་ཅིག་ཁོ་གསུངས་ཡོད་རེད་པ་ཟེར་ན་གསུངས་ཡོད་རེད། དུས་དེ་ང་ད་ལྟ་གྲོས་ཚོགས་ནང་ནས་སྐབས་16་ནས་ཁོ་དེ་འདྲ་ལབ་ཡོད་ས་ཡོད། སྐབས་16་གི་གྲོས་ཚོགས་ནང་ལ། དེ་ནས་བཀུར་འོས་སྤྱི་འཐུས་གཞན་པ་ཅིག་གིས་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དང་ཨ་རིའི་རྒྱང་སྲིང་རླུང་འཕྲིན་སྒོ་བརྒྱབ་པ། དེ་ཐོག་ལ་མི་མང་ཚང་མ་ཧང་སང་ཡག་གི་ཁོ་རང་གི་ཚོར་བ་སྐྱེན་པའི་བཀའ་མོལ་ཅིག་གསུངས་ཡོད་རེད། གཏམ་བཟང་ཟེར་ཡ་ཅིག་དེ་ཐོག་ལ་ཁྱོད་ལྟ་ཚུལ་ག་རེ་ཡོད་རེད་གསུངས་སོང་། དེ་ངའི་ལན་དེ་ཁོ་རང་ལ་ཁ་ཐུག་གི་ལན་མ་རེད། ད་དེ་སྤྱི་ཡོངས་ཀྱི་དེ་ཐོག་ལ་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་དང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་བོད་སྐད་སྡེ་ཚན་རྣམ་གཉིས་ཀྱིས་བོད་ཀྱི་རྩ་དོན་གྱི་གཞིས་བྱེས་བོད་མི་གཉིས་ཀྱི་བར་གྱི་ཟམ་པ་རྒྱལ་བ་རིན་པོ་ཆེའི་དགོངས་གཞི་དང་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ལམ་སྟོན་བོད་ནང་གཞིས་བྱེས་གཉིས་ཀའི་བར་ཁྱབ་སྤེལ་བྱས་ཐོག་ལ་ཕན་ཐོགས་རླབས་པོ་ཆེ་བྱུང་རེད་ཟེར་ནས་ང་གྲོས་ཚོགས་ནང་ནས་འོ་དེ་ཁོ་རང་བཀའ་མོལ་ཞུ་མཁན་དེ་སྐད་ཆ་བཤད་པའི་རྗེས་ལ་ང་རང་གི་གོ་སྐབས་དམ་འཛིན་གྱིས་ཡར་ལངས་ནས་དེ་གྲོས་ཚོགས་ཀྱི་སྡིངས་ཆ་སྒང་ལ་བཀའ་མོལ་ཞུ་བྱ་རྒྱུ། ང་རང་གི་ལངས་ཕྱོགས་དང་མཐོང་ཚུལ་ག་རེ་མིན་དེ་གསལ་པོ་ཞུས་ཡོད། དེ་ཁ་རག་བསྡད་པ་དེ་འདྲ་ཞིག་རྩ་ནས་མེད་ཞུ་འདོད་བྱུང་སོང་། ཨ་ནི་ཁྱེད་རང་གིས་ནི་ལས་རིམ་རྣམ་གཞག་གཏོང་མ་སོང་། ཁ་བཀག་མ་སོང་། གསུང་གི་འདུག་དེ་བདེན་པ་རེད། ད་ང་ཚོ་གྲོས་ཚོགས་ནང་ནས་གྲོས་ཚོགས་ཀྱི་ལས་རིམ་མཚམས་མཚམས་ལྷིང་འཇགས་འགྲོ་ན། ཨ་ནི་ཡང་ཅིག་ལམ་སང་མི་གཅིག་གིས་སོ་སོ་གི་བསམ་ཚུལ་དང་མ་མཐུན་པའི་བཀའ་མོལ་ཞིག་ཞུས་པ་དང་ལམ་སང་ལས་རིམ་རྣམ་གཞག་བཀག་བྱས། ཨ་ནི་གང་ཟག་གཉིས་ཀྱི་བར་གྱི་རྒྱབ་འགྲེལ་རྒྱབ་དགོས། ད་རྩོད་པ་རྒྱབ་པའི་རྣམ་པ་དེ་ཤུགས་ཆེན་པོ་ཆེ་མིན་ན་གྲོས་ཚོགས་ཀྱི་ལས་རིམ་གྱི་ལས་རིམ་དེ་ཏག་ཏག་འགྲོ་མིན་འགོག་རྐྱེན་བཟོ་ཡ་དང་སྤྱི་པའི་དུས་ཚོད་རྩ་བ་ཆེན་པོ་དེ་འཕྲོ་བརླག་འགྲོ་ཡ་ཉེན་ཁ་ཡིན་ཙང་སྤྱི་འཐུས་དེ་ནང་ནས་ཕེབས་མཁན་ཚང་མ་ལོ། ངས་ཤེས་ཀྱི་ཡོད། ངས་འཇོན་གྱི་ཡོད། ངས་བཤད་པ་དེ་བདེན་པ་ཡིན་གསུང་མཁན་ཤས་ཆེ་རེད་བ། དེ་འདྲ་སོང་ཙང་མཚམས་མཚམས་ཡང་དགག་བྱ་དགོས་པ་གི་ཐོག་ནས་ཚིག་གཅིག་གཅིག་གཉིས་གཉིས་ལན་གྱི་རྣམ་འགྱུར་དེ་འདྲ་བྱས་པ་ཡིན་ན། ཡང་ང་ཚོ་གི་བསམ་ཚུལ་མ་མཐུན་པ་དེ་ང་ཚོ་ནང་ཁུལ་ནས་མི་མཐུན་པའི་དེ་འདྲ་གི་ཕྱོགས་མ་འདྲ་བ་གི་དཔུང་སྒྲིག་གི་རྣམ་པ་དེ་ཐོན་ཡག་གི་ཉེན་ཁ་མེད་པ་མིན་ཙང་། ཨ་ནི་སྤྱི་འཐུས་སུ་དང་གང་ཞིག་གི་དུས་ཚོད་གང་ཞིག་ལ་ནི་རྦད་དེ་ཚིག་གཅིག་འགལ་བ་དང་ལམ་སང་ལས་རིམ་རྣམ་གཞག་གཏོང་ཡ་དེ་ང་རང་གི་གཤིས་ཀ་ལ་མེད། མཚམས་མཚམས་མ་བཤད་མཁན་གྱིས་བཤད་བཅུག་ལན་རྒྱབ་མཁན་གྱིས་རྒྱབ་ཡག་གི་ཁོ་གྲོས་ཚོགས་ཀྱི་ལས་རིམ་རེད་བ། བསམ་ཚུལ་མི་མཐུན་པ་དང་སོ་སོ་གི་རྦད་དེ་གསུངས་པ་དང་ལམ་སང་ལས་རིམ་རྣམ་གཞག་གཏོང་ཡ་དེ་ངས་དེ་གལ་ཆེན་པོ་བརྩི་གི་མེད། དེ་ལས་ད་སོ་སོ་ལག་པ་བརྐྱངས་བྱས་ནས་སོ་སོ་གི་གནད་དོན་ད་ག་རང་ལ་སོ་སོ་གི་ལངས་ཕྱོགས་དང་ལྟ་ཚུལ་གང་ཡིན་པ་དེ་ཨ་ནི་གསལ་འདོན་བྱེད་ཡ་དང་གཏམ་བཤད་གོ་སྐབས་ལེན་ཡ་དེ་གལ་ཆེན་པོ་བརྩི་གི་ཡོད། དེ་ངས་གང་ཐུབ་ཅི་ཐུབ་ཞུ་གི་ཡོད་ཟེར་དེ་ཞུ་འདོད་བྱུང་སོང་། ཨ་ནི་ད་ལྟ་འདིར་བཞག་སྦེལ་ཇམ་གི་བོད་རིགས་ཚོགས་པ་གི་གནད་དོན་འདི་སྒང་ལ་མ་འོངས་པ་ཡི་སྐབས་18་པའི་སྤྱི་འཐུས་ཐོབ་སོང་ན་ནི། སྦེལ་ཇམ་གི་རྒྱུན་ལས་གསར་པ་རྙིང་པ་རྩིས་སྤྲོད་རྩིས་ལེན་གྱི་ལས་དོན་ཚགས་ཚུད་ཡོང་ཡ་ཐོག་ལ། ཨ་ནི་ཁྱེད་རང་གི་སྦེལ་ཇམ་གར་ས་དེ་རྒྱུན་ལས་རྙིང་པ་དེ་ཁྲིམས་ཁང་བཅར་གི་ཡིན་པས་ཟེར་དེ་འདྲ་འཆར་གཞི་ཡོད་པའི་འདྲ་ཅིག་དེ་འདྲ་ཞིག་གོ་བ་ལེན་སོང་། ངའི་དྲི་བ་དེ་གོ་བ་ཡིན་ན། ད་དེ་ཡིན་གཅིག་མིན་གཅིག་ཁྲིམས་ཁང་འགྲོ་དགོས་ཀྱི་འདུག་ཐབས་ལམ་གཞན་དག་བསྟེན་ནས་དཀའ་ངལ་སེལ་ཐུབ་པའི་གནས་སྟངས་ལ་ལྟ་དགོས་རེད་བསམ་གྱི་འདུག་ད་ལྟ་རྩ་བའི་སྐུ་ཚབ་དོན་གཅོད་སྐུ་ངོ་རིག་འཛིན་ཆོས་སྒྲོན་དང་ཚོགས་འདུ་རབ་དང་རིམ་པ་སྐོང་ལམ་སྟོན་དང་བཀའ་སློབ་ཐབས་ཤེས་ཡོད་དགུ་རྩལ་སྤྲུགས་གནང་བཞག་ཡུ་རོབ་སྤྱི་འཐུས་ངེད་གཉིས་ཀ་ཡོང་ནས་ཞག་མ་གཉིས་ཕ་གི་བསྡད་ནས་ཚོགས་འདུ་རིམ་པ་གསུམ་ཙམ་ཚོགས་བྱས། མ་ཤེས་མ་གོ་མ་ཐོས་མེད་པའི་ཐོག་ནས་ཚོགས་འདུ་རིམ་པ་གཉིས་གསུམ་ཚོགས་བྱས་ལམ་ཁ་ཞིག་བསྟན་ཡོད། དེ་ལ་གསན་འཇོག་བྱས་ཡོད་མ་རེད། ད་ དེ་འདྲ་སོང་ཙང་ད་མ་འོངས་པ་དེ་ཐོག་ལ་དཀའ་ངལ་སེལ་ཡ་ཐོག་ལ་ཡང་ད་འུ་ཐུག་ན་མིའི་ཁྲིམས་ཁང་ལ་འགྲོ་དགོས་གི་ན་འགྲོ་ཡ་རེད། ག་ཟེར་ན་ཁོ་སྦེལ་ཇམ་གི་བོད་རིགས་ཚོགས་པ་དེ་ས་གནས་གི་གཞུང་ཁོངས་མ་ཡིན་པའི་གི་སྦེལ་ཇམ་གི་ཡུལ་ཁྲིམས་གི་ནང་བཙུགས་དགོངས་དོན་ལྟར་བཙུགས་བྱ་རྒྱུ་གི་ཚོགས་པ་ཅན་དེ་ཙམ་པ་ལ་དཀའ་ངལ་དེ་དང་འབྲེལ་བའི་དཀའ་ངལ་འཕྲད་དེ། ཡུལ་གི་ཡུལ་ཁྲིམས་ཡུལ་ཆོས་དང་ནི་ཡུལ་ཁྲིམས་རྩིས་ཟེར་ནང་བཞིན་ནི་ས་གནས་ཀྱི་ཡུལ་གཞུང་ཁོངས་མ་ཡིན་པའི་གི་ཚོགས་པ་གི་དཀའ་ངལ་སེལ་ཡ་གི་ཁྲིམས་ཁང་གི་བརྒྱུད་རིམ་ག་འདྲ་ཅིག་བརྒྱུད་དགོས་ན་དེ་ལ་ལྟ་ནས་བསམ་བློ་གཏོང་དགོས་ཆགས་མི་སྲིད་པ་མ་རེད་ཟེར་དེ་ཞུ་ཡ་ཡིན། ད་དེ་ཡིན་ན་ངའི་སྐབས་18པའི་སྤྱི་འཐུས་ཐོབ་ཡ་ཆ་དེ་ཨ་ནི་སྤྱི་འཐུས་ཁོང་ཚོ་རྒྱུན་ལས་གསར་པ་རྙིང་པ་རྙོག་དྲ་དེ་ངའི་སྤྱི་འཐུས་ལམ་སང་ཁ་མཆུ་རྒྱབ་གི་ཡིན། ཁྲིམས་ཁང་བཅར་གི་ཡིན་ཟེར་དེ་འདྲའི་བཀའ་མོལ་དུ་ཞུས་པ་ཡིན་ན། དེ་ཐལ་ཆ་འགྲོ་གི་རེད་བསམ་འདུག་དང་པོ་འདི་དཀའ་ངལ་སེལ་ཡག་གི་བརྒྱུད་ལམ་དང་། ང་རང་ཚོ་ཁ་ནང་གི་རྨ་དེ་ཁ་ནང་རང་གསོ་ཡག་གི་ཡུལ་མི་གཞུང་དང་མི་མང་གི་མདུན་ལ་ནི་ག་རེ་ཟེར་དགོས་རེད། ད་ཞབས་འདྲེན་ཞེ་དྲག་ཞུ་མ་དགོས་པའི་ཐོག་ནས་ང་རང་ཚོ་སྤྱི་ཚོགས་ཀྱི་རྙོག་དྲ་ཆུང་ཆུང་དེ་སྤྱི་ཚོགས་རང་ལ་སངས་ཐུབ་པ་ཡིན་ན་ང་རང་ཚོ་ནམ་ཞིག་བློ་གྲོས་བེད་སྤྱོད་བཏང་བྱས་དེ་ཡག་པོ་ར་ཞུ་འདུག་མེད་འགྲོ་བསམ་གི་འདུག་རེད་བ། འོ་དེ་འདྲ་རབ་ཅིག་ཡིན། ད་དེ་མ་འོངས་པ་དཀའ་ངལ་སེལ་ཐུབ་ཡ་ཅིག་ལ་ངས་ངོས་འཛིན་ཞུ་གི་ཡོད། ཨ་ནི་ད་ལྟ་སྤྱི་སེམས་སྤང་སའི་གི་ཚོགས་མི་གནའ་སྔ་མོ་ཞིག་བའི་ཡི་གེ་བྲིས་བཞག་ཞུ། ཁོང་གི་དྲི་བ་དེ་ཁྱེད་རང་འདི་གི་དགོས་ཟེར་གི་སྐད་ཡིག་རང་རྐྱ་འཕེར་བ་ཞིག་ཤེས་གི་ཡོད་སོགས་གསུངས་ཤག་ད་ངས་སྐད་ཡིག་མང་པོ་ཟིག་ཤེས་གི་ཡོད་མ་རེད། བོད་སྐད་ད་དེ་རིང་གི་བཀའ་མོལ་ཞུ་བ་དེ་རེད། འདི་སྒང་ལ་དབྱིན་ཇི་དང་ཕ་རན་སི་སྐད་ཐོག་ནས་བོད་དོན་ཐོག་ལ་གཏམ་བཤད་བྱས་མྱོང་། རྩོམ་ཡིག་བྲིས་མྱོང་། ད་ལྟ་བར་དུ་གསར་འགོད་པ་རེད། བཅར་འདྲི་དང་བླངས་ཐེངས་མ་མང་པོ་ཞུས་མྱོང་། དེ་འདྲ་སོང་ཙང་དེའི་སྐད་ཡིག་གསུམ་རང་རྐྱ་འཕེར་བ་ཞིག་ཡོད། འོ་དེ་ཞུ་འདོད་བྱུང་སོང་། ཨོ་བཀྲ་ཤིས་བདེ་ལེགས། ད་གིན་འདི་ན་སེམས་ཤུགས་མ་ཆག་ལགས་ཀྱིས་དྲི་བ་ཞིག་བཏང་གནང་ཤག་ཨ་ནི་རྩ་བའི་ཁོ་རང་གི་ངའི་ལས་ཀ་བྱེད་སྟངས་ལྟར་སྤྱི་ཡོངས་ཀྱི་ཆ་ན་དགོངས་ཚུལ་གཟིགས་ཚུལ་ཡག་པོ་ཡོད་གསུངས་ཤག་ཐུགས་རྗེ་ཆེ། དེ་ནས་ད་ལྟ་སྐབས་17པའི་སྤྱི་འཐུས་གནང་ཕྱོགས་ལ་ལས་དོན་འདི་བཟང་སུ་ཐོན་པ་འདི་ཡག་པོ་བྱུང་སོང་ཟེར་ག་རེ་འདུག་དེ་དྲི་བ་ཞིག་བཏང་ཤག་ད་བཟང་སུ་ཐོན་པ་ཟེར་ན་ད་སྐབས་16པ་གི་མར་གཏོར་བྱ་རྒྱུ་དམངས་གཙོ་ཀ་བ་གསུམ་པོ་ཁ་ཆག་སྣ་རལ་གི་ལོ་རྒྱུས་ཀྱི་ནང་ནས་གོད་ཆག་ཆེན་པོ་དེ་གི་གནས་སྟངས་དེ་ལ་སྐྱོབ་ཡ་ཟེར་དགོས་རེད་བ། དེ་སྐྱོབ་ཡ་ཐོག་ལ་ཕྱི་རྒྱལ་སྤྱི་འཐུས་ལྔ་བོ་ཐུན་མོང་ངོས་ནས་གྲོས་ཚོགས་ཡར་ཚོགས་ཐུབ་ཡ་ནས་བཟུང་སྟེ། ཁྲིམས་སྒྲིག་བསྐྱར་བཅོས་ཀྱི་སྐབས་སུ་རྣམ་པར་མངོན་གསལ་དོད་པོ་མ་ཡིན་པའི་ཐོག་ནས་རྒྱབ་ལོགས་ཀྱི་ལས་ཀ་མང་པོ་ཞེ་པོ་ཅིག་ཕྱོགས་དང་གང་ཚང་མ་གི་དགོངས་ཚུལ་ལ་གསན་ཞིབ་གནང་གི་གནང་གི་བྱས་བྱས། མཐའ་མ་གཅིག་ཕྱོགས་གཅིག་ལ་སྤྱི་པའི་ལས་དོན་དང་སྤྱི་པའི་ཁེ་ཕན་རང་ལ་འཁྲབ་ཐུབ་ཡག་གི་གནས་ཚུལ་ཁ་ཤས་ཤིག་བྱུང་སོང་། དེ་འདྲ་སོང་ཙང་ད་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་ལ་བསྡད་རེད། བཅའ་ཁྲིམས་བསྐྱར་བཅོས་དངོས་སུ་འགྲོ་དུས་ཀྱི་བགྲོ་གླེང་རེད། རྒྱབ་ལོགས་ཀྱི་ཡིག་ཆ་བཟོ་བ་རེད། ཕར་ཚུར་བཀུར་འོས་སྤྱི་འཐུས་ཕན་ཚུན་ལ་དེ་ཐོག་ལ་དགོངས་ཚུལ་བརྗེ་ལེན་བྱས་རྗེས་གྲོས་ཚོགས་ཡར་ཚོགས་དུས་ཚོགས་ར་ནང་ནས་གསུམ་ཆ་གཉིས་ཀྱི་རྒྱབ་སྐྱོར་ཐོབ་ཡ་དེ་ཚོ་རྒྱབ་ལོགས་ལས་ཀ་མང་པོ་བྱས་ཡ་ཐོག་ལ་ཏན་ཏན་དུ་སྤྱི་འཐུས་མང་པོ་ཞིག་ཤུགས་བརྒྱབ་པའི་སྟེང་ནས་ད་གང་ལྟར་སྐབས་16པ་གི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་གསུམ་ཀ་སྡེབ་གཅིག་ལ་མར་ཕུད་བྱས། དཔྱ་ཁྲལ་དང་འགལ་འཛོལ་བྱུང་བའི་ལས་ཀ་མང་པོ་ཞིག་བྱས་ཡོད་རེད་དེ། ད་ཡར་མེད་སྔར་ཡོད་པ་དེ་ཡང་བསྐྱར་བསྐྱར་དུ་བཟོ་ཡ་ལ་ཨ་ནི་དཀའ་ལས་ཁག་པོ་འདུག་བ། དེ་ཐོག་ལ་ད་གང་ལྟར་ལོ་ཁ་ཤས་འགོར་སོང་། ད་ཡིན་ན་ཡང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་གསུམ་པོ་ད་སྔར་ནང་བཞིན་ཁྲི་ལམ་ཟེར་བསྐོ་ཐུབ་པ་དེ་དགའ་འོས་པ་ཞིག་ལ་ངོས་འཛིན་ཞུ་གི་ཡོད། དེ་ནས་གོ་བ་དངོས་གནས་བཅའ་ཁྲིམས་བསྐྱར་བཅོས་ད་འདི་ལྟར་ཡིན་གཅིག་མིན་གཅིག་འགྲོ་དགོས་གི་ཟེར་ཡ་དེ་ད་གིན་གོང་དུ་ངས་གཏམ་བཤད་ནས་ཡོད་པ་དེ་རེད། འཛིན་སྐྱོང་དང་ཆབ་སྲིད་དབུ་ཁྲིད་བཀའ་ཤག་ངོས་ནས་དཔལ་ལྡན་སྲིད་སྐྱོང་གི་མཚན་ཐོག་ནས་གྲོས་ཚོགས་ལ་སྟངས་འཛིན་ཟེར་དགོས་ར་གི་ལག་ཆ་དེ་ཡོད་མ་རེད། གྲོས་ཚོགས་ཀྱི་ངོས་ནས་བཀའ་ཤག་སྲིད་སྐྱོང་འམ་ཡང་ན་བཀའ་བློན་བྱེ་བྲག་པ་འཕོ་འགྱུར་བཏང་ཡག་གི་དེ་འདྲ་གི་བཅའ་ཁྲིམས་ནང་ནས་ཆ་རྐྱེན་དེ་ཡོད་རེད། ཡིན་ན་བཀའ་ཤག་ངོས་ནས་ བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་ཕྱག་ལས་གནང་སྟངས་དང་ལས་དོན་སྒྲུབ་སྟངས་ཀྱི་ཐོག་ནས། བོད་མི་སྒྲིག་འཛུགས་ཀྱི་རྩ་བའི་སྒྲིག་གཞི་བོད་ཀྱི་བདེན་མཐའ་གསལ་ཡག་དང་། བཙན་བྱོལ་ནང་བོད་མིའི་བདེ་ཐབས་ལ་ཁེ་ཕན་ཐོག་ལ་ཞབས་ཞུ་ཡིད་ཚིམ་པ་ཞིག་འདོད་པ་ཁེངས་པ་ཞིག་མི་མང་མངོན་འདོད་དང་འཚམ་པ་ཞིག་སྒྲུབ་མ་ཐུབ་པའི་འགན་མ་ཆོག་པའི་གནས་ཚུལ་ལྷག་སྟེ། སྤྱི་འཐུས་ལྷན་ཚོགས་འཕོ་འགྱུར་བཏང་ཡག་གི་ཨ་ནི་ཆབ་སྲིད་དང་འཛིན་སྐྱོང་གི་འགོ་ཁྲིད་ངོས་ནས་འོ་དེ་གི་བཅའ་ཁྲིམས་ནས་བསྐུར་ཡོད་གི་སྐུ་དབང་འདི་ད་ལྟ་ཡོད་མ་རེད། དེ་མ་འོངས་པ་ཡིན་གཅིག་མིན་གཅིག་བཅའ་ཁྲིམས་བསྐྱར་བཅོས་འགྲོ་དགོས་ཡ་ཞིག་ངེས་པར་དུ་མཐོང་གི་ཡོད། དེ་ནས་ད་ལྟ་འོས་བསྡུ་སྒྲིག་གཞི་གི་ཐོག་ནས་བཤད་པ་ཡིན་ན། རྒྱ་གར་ནང་ལ་ཆོས་བརྒྱུད་སྤྱི་འཐུས་བླུག་ཡ་དང་ཆོལ་ཁ་སྤྱི་འཐུས་བླུག་ཡ་ཡོད་རེད། ད་མ་འོངས་པ་དེ་ལ་ལམ་ཁ་གཉིས་མ་གཏོགས་ངས་མཐོང་གི་མི་འདུག་ཆོས་བརྒྱུད་སྤྱི་འཐུས་དེ་སྐྱ་སེར་གཉིས་ཀ་གི་འོས་ཤོག་བླུག་ཐུབ་པ་ཅིག་ཡིན་པས་ན། ཨ་ནི་མི་མང་གི་འོས་གྲངས་ཀྱི་ཆ་ནས་ན་རྒྱབ་སྐྱོར་ཚད་མཐོ་པོ་དང་མི་ཚད་ལྡན་པ་ཡོང་པ་ཅིག་ཐོག་ལ་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་དེ་འདྲ་སོང་ཙང་སྐྱ་སེར་གཉིས་ཀ་གི་ཐོག་ནས་ནི་ཨ་ནི་ཆོས་བརྒྱུད་སྤྱི་འཐུས་ཚང་མ་ལ་འོས་ཤོག་འཕེན་བཅུག་པས་ན་ཨ་ནི་མང་ཚོགས་ནས་རྒྱབ་སྐྱོར་ཡོད་པ། མི་འདོད་པ་ཁེངས་པ་ཅིག་ཡོང་ཐུབ་ཡ་ཐོག་ལ་རེ་བ་ཡོད་རེད། དེ་ཐོག་ལ་ཡང་བཅའ་ཁྲིམས་བསྐྱར་གྲོས་ཅིག་ཁེབས་ཡིན་ན་ཡང་གསུམ་ཆ་གཉིས་ཀྱི་རྒྱབ་སྐྱོར་དགོས་རེད་བ། འོ་ད་ལྟའི་ཆ་ལ་ད་ལྟའི་འགྲོ་ཡ་ཐོག་ལ་ལག་ལེན་ཐོག་ནས་དོན་འཁྱོལ་ཡོང་ཡ་ལ་དཀའ་ལས་ཁག་པོ་ཆགས་ཤག་ཡིན་ནའང་བཅའ་ཁྲིམས་བསྐྱར་བཅོས་དེ་མང་པ་དེ་ཐོག་ལ་འགྲོ་ཐུབ་ན་ཧ་ཅང་གི་གལ་གནད་ཆེན་པོ་ཅིག་ངས་མཐོང་བསྡད་ཀྱི་ཡོད། འོ་དེ་མིན་ན་ཨ་ནི་ཆོས་བརྒྱུད་སྤྱི་འཐུས་ཀྱི་འོས་ཤོག་བླུག་མཁན་ཚོའི་ངོས་ནས་ཡང་ཆོལ་ཁ་ལ་འོས་ཤོག་འཕང་ཡ་དེ་དམིགས་བསལ་གྱི་དགོས་པ་རྒྱུ་མཚན་གྱི་མཐོང་གི་མེད། གང་ཅི་ལ་མི་གཅིག་ལ་འོས་ཤོག་གཅིག་གི་ཐོབ་ཐང་མ་གཏོགས་འོས་ཤོག་ཁག་གསུམ་གྱི་ཐོབ་ཐང་ལེན་པས་ན། ཨ་ནི་དམངས་གཙོ་གི་ཁྲིམས་ཀྱི་མདུན་སར་འདྲ་མཉམ་འཛིན་མཁན་གྱི་རྩ་དོན་དེ་དང་འགལ་གྱི་ཡོད་རེད་བ། དེ་ཐོག་ལ་མ་འོངས་པ་སྐབས་10པའི་སྤྱི་འཐུས་གསར་པ་ཚོའི་ངོས་ནས་འཛམ་གླིང་གི་སྤྱི་ཡོངས་ཀྱི་རང་དབང་དང་དམངས་གཙོ་གི་སྤྱི་ཚོགས་ཀྱི་རྩ་ཁྲིམས་དང་ནི་སྤྱི་ཡོངས་ཀྱི་འགྲོ་སྟངས་གཞི་རྩའི་གི་ལམ་ལུགས་དང་མཐུན་པ་ཅིག་ང་ཚོ་གནང་ཐུབ་ཡིན་ན་ཡག་པོ་ཡོང་གི་རེད་དེ་བསམ་གི་འདུག་འོ་དེ་བསམ་བློ་བཏང་ཡ་ཞིག་ཏན་ཏན་མེད་འགྲོ་བསམ་གི་འདུག་ལོ། འོ་ད་ལྟ་ང་ཚོ་སྤྱི་ཚོགས་སྤང་ས་ནང་ནས་ཡང་གོང་ནས་བདུན་པའི་འོད་སྣང་ལགས་ཀྱིས་ཨ་ནི་ང་རང་གི་ད་ལྟ་དེ་རིང་གི་གཏམ་བཤད་འདི་ལ་ཐོག་ལ་ཁོ་རང་གི་སྙིང་ཐག་པ་ནས་བཀའ་དྲིན་ཆེ། ཨ་ནི་མ་འོངས་པ་སྤྱི་འཐུས་མུ་མཐུད་ཐོབ་ཡག་གི་སྨོན་ལམ་ཡོད་གསུངས་ཤག་གཉིས་པ་སྐལ་བཟང་ལགས་ཀྱིས་དྲི་བ་ཞིག་བཏང་གནང་ཤག་སྦེལ་ཇམ་བོད་རིགས་ཚོགས་པའི་སྐབས་སྔ་མའི་སྐབས་རྗེས་མའི་བར་རྩིས་སྤྲོད་མ་བྱས་པའི་ཆེད་ད་ལྟ་འདུག་སེ་ལྷག་ཡོད་པ་ཁྱེད་རང་གིས་ཤེས་ཀྱི་ཡོད་རེད་ཟེར་ནས་གཞུང་དངུལ་སྦེལ་ཇམ་བོད་རིགས་ཚོགས་པ་གི་སྤྱི་དངུལ་དེ་སྐབས་སྔོན་མའི་ཚོགས་གཙོ་དཔལ་ལྡན་ཟེར་ཡ་དེ་གི་བདག་འཛིན་བྱས་ཡོད་པ་གོ་སོང་། དེ་དངུལ་ག་ཚོད་ཡོད་མེད་ཅེས་ཁ་གསལ་པོ་ཞིག་ཁྱེད་རང་གིས་གསུངས་ཡོད་པས་ཟེར་ནས། དེ་འདྲ་ཞིག་གསུངས་བཞག་ནས་དེའི་སྐོར་ཁྱེད་རང་ངོས་ནས་སྐབས་སྔོན་མ་ཚོ་ལ་ལམ་སྟོན་ཞིག་གནང་བཞག་ཨ་ནི་ད་མ་འོངས་པ་སྤྱི་འཐུས་ཕེབས་ཐུབ་ཡ་དེ་རེ་བ་ཡོད་གསུངས་བཞག་ད་དེ་རྒྱུན་ལས་རྙིང་པ་ཟེར་དགོས་ར། སྦེལ་ཇམ་གྱི་རྒྱུན་ལས་རྙིང་པ་ཚོ་ང་ཐུག་སོང་། ཡིན་ན་ཚོགས་གཙོ་ཁོ་རང་དེ་དུས་སྤྱི་འཐུས་ངེད་གཉིས་ཀ་ཐུག་ག་སླེབས་མ་སོང་། ཡིན་ན་ཁོང་ཚོ་གི་སྐབས་སུ་དངུལ་ག་ཚོད་ཡོད་མེད་ཀྱི་རྩིས་ཁྲ་དང་ཡིག་ཆ་ཁ་ཤས་ཤིག་ངེད་གཉིས་ཀ་ལ་སྤྲད་སོང་། ཨ་ནི་སྦེལ་ཇམ་གྱི་རྒྱུན་ལས་རྙིང་པ་སྐོར་དངུལ་ཆ་ཚང་ཚོགས་གཙོ་ཉར་བསྡད་པ་དེ་འདྲ་མ་རེད་ཤག་ཚོགས་གཙོ་རྩ་ལ་དངུལ་གང་ལ་གང་འཚམ་ཞིག་བྱས། ཨ་ནི་རྒྱུན་ལས་གཞན་པ་མི་གཉིས་གསུམ་རྩ་ལ་ཡང་དངུལ་རྐྱང་ཉར་བསྡད་ཡ། དངུལ་ཁང་ནང་ཡོད་པ་དང་ཡིན་ན་དངུལ་རྐྱང་ཉར་བསྡད་པ་དེ་འདྲ་འདུག་འོ་དེ་གནས་ཚུལ་དེ་དེ་འདྲ་རེད་ཤག་ཡིན་ན་ཡང་དེའི་ཡིག་ཆ་ཆ་ཚང་ང་ལག་པ་ཡོད། ཨ་ནི་དེའི་དངུལ་གྱི་གྲངས་ཀ་དེ་གཅིག་གཅིག་གཉིས་གཉིས་ལམ་སང་ངས་ཞུ་ཐུབ་ཡ་མི་འདུག་ད་དེ་ཞུ་ན་གནད་འགག་ཟིག་གི་དགོས་རྒྱུ་མཚན་ཟིག་གི་མཐོང་མ་སོང་། གཙོ་བོ་མ་འོངས་པ་ཡིག་ཆ་ཐོག་ནས་རྩིས་སྤྲོད་རྩིས་ལེན་བྱེད་དགོས་ནས་ནི་དེ་རྩིས་སྤྲོད་དགོས་ཆེད་ཆགས་ཀྱི་རེད། དེ་ཡིག་ཆ་ནང་ནས་ཁོ་རང་ཚོ་གི་རྩིས་ཁྲ་ནང་ནས་ང་ཚོ་ལ་གནང་སོང་ཙང་མ་འོངས་པ་དོན་གཅོད་ལ་གནང་ཡོད་རེད། དེ་མ་འོངས་པ་སྐབས་དང་དུས་སུ་རྩིས་སྤྲོད་རྩིས་ལེན་བྱེད་དགོས་ཡ་ཅིག་རེད། འོ་སྐལ་བཟང་ལགས་ཀྱི་དྲི་བ་ལ་ལན་ད་ག་རང་ཡིན། ལྷ་ས་བ་བདེ་སྐྱིད་ལགས་ཀྱིས་ཨ་ནི་ང་ལ་གོང་གི་དགོངས་འཆར་དང་ཁོ་རང་སྒེར་གྱི་ངོས་ནས་ང་ལ་ལྟ་ཚུལ་ག་རེ་ཡོད་པ་དེ་ཡག་པོ་ཡོད་པའི་རྣམ་པ་རེ་ཞིག་གསུངས་ཤག་ ཨ་ནི་དེ་ལ་ཐུགས་རྗེ་ཆེ་ཞུ་ཡ་དང་གཅིག་བྱས། ཨ་ནི་སྦེལ་ཇམ་གི་བོད་རིགས་ཚོགས་པ་རྒྱུན་ལས་གསར་རྙིང་གི་རྙོག་དྲ་ཅིག་ལྷག་པ་རེད། ཨ་ནི་ས་གནས་དོན་གཅོད་ཀྱི་ཚོགས་འདུ་རབ་དང་རིམ་པ་སྐོང་ལམ་སྟོན་གནང་ཡོད་རེད། དེ་ལ་གསན་འཇོག་གནང་ཡོད་མ་རེད། ཨ་ནི་དེའི་བར་ལ་ས་གནས་ཀྱི་བུད་མེད་དང་མདོ་སྨད་དབུས་གཙང་ཚོགས་པ་གི་ཡི་གེ་བྲིས་ནས་ཡུ་རོབ་སྤྱི་འཐུས་གཉིས་ཀ་ས་གནས་ལ་ཕྱིན་གྱི་ཚོགས་འདུ་རིམ་པ་གསུམ་ཚོའི་ཚོགས། དཀའ་ངལ་དེ་སེལ་ཡག་གི་ལམ་སྟོན་དང་བསམ་འཆར་ཆ་ཚང་ཞུ། སྐད་ཆ་དེ་གསལ་པོ་ཞུ་བ་ཡིན་ན། རྒྱུན་ལས་གསར་པ་རེ་འདེམས་ཐོན་བྱུང་རྒྱུའི་ནང་ནས་མི་11ནང་ནས་བརྒྱད་དགུ་ཅིག་ནི་ལས་ཀ་བྱེད་འདོད་ཡོད་ངེས། ཨ་ནི་མི་མང་གི་ཞབས་ཞུ་ཚད་མཐོ་པོ་ཞིག་བྱ་གི་རེད་ཤག་ཨ་ནི་ཁྱེད་རང་ཚོ་ཕྱག་ལས་གནང་ཡག་གི་དངོས་གནས་དྲང་གནས་བློ་ཆོད་སེམས་བརྟན་པོ་ཡོད། བསམ་བློ་ནང་གྲ་སྒྲིག་ཡོད་ནི་ཕྱག་ལས་གནང་ཆོག་ཆོག་རེད་འདུག་བ། ཨ་ནི་མི་གཅིག་གཉིས་ཅིག་གི་བསམ་ཚུལ་ལ་བརྟེན་བྱས་ནི་ལས་དོན་འདི་འགག་ན། ཨ་ནི་ཁྱེད་རང་ཚོ་ཡིན་ན་མི་མང་གི་འོས་ཤོག་འཕེན་གྱི་རྒྱབ་སྐྱོར་བྱས་པ་དེ་འགན་མ་ཆོག་པར། ད་དེ་མིན་ན་ཁྱེད་རང་ཚོ་དགོངས་པ་ཞུ་དགོས་རེད་ཟེར། ངས་སྐད་ཆ་དེ་ག་རེ་ཞུ་ཟེར་ན། ཁྱེད་རང་ཚོ་དགོངས་པ་ཞུ་ལས་ཀ་བྱེད་ཐུབ་ཀྱི་མེད་པས་ན། ཁྱེད་རང་ཚོ་གསར་པ་འདེམས་ཆོག་ཆོག་དེ་ག་ལྟ་བ་མཐུན་གྱི་མེད་ན་དགོངས་པ་ཞུ་བྱས་ནི། སྐབས་རྗེས་མ་གི་འོས་བསྡུ་ལ་ནི། ས་གནས་སྦུ་རུ་སེལ་སྐུ་ཚབ་དོན་གཅོད་ཀྱི་སྣེ་ཁྲིད་པའི་ཐོག་ལ་ཆོལ་ཁ་གསུམ་གྱི་སྐུ་ཚབ་ཡོད་པའི་ཐོག་ནས་འོས་བསྡུ་ཚོགས་ཆུང་འཛུགས་བྱས་ནས་འོས་བསྡུ་གསར་པ་བླུགས་ཀྱི་གང་ལྟར་རྒྱུན་ལས་གསར་པ་གང་མགྱོགས་མགྱོགས་ཡར་བསྐོ་བཞག་བྱེད་དགོས་རེད། ལམ་སྟོན་འདི་གཉིས་ཅི་བྱ་ཡོད་རེད། གཅིག་བྱས་ན་ལས་ཀ་ལས་འདོད་ཡོད་ན། ད་ལྟ་དགོས་འདུན་ཅི་བྱ་རྒྱུ་གི་སྐུ་ཚབ་དེ་ག་དེ་དོན་གཅོད་ལས་ཁུངས་ལ་ཕྱིན་རྗེས་ནི། ཨ་ནི་རྒྱུན་ལས་གསར་རྙིང་གི་རྩིས་སྤྲོད་རྩིས་ལེན་གྱི་དམ་འབུལ་བྱེད་ཡ་ལ་སོགས་པ། རྒྱུན་ལས་རྙིང་པ་ཡིན་ན་དོན་གཅོད་བརྒྱུད་ནས་ཁོང་ཚོ་ལ་རྩིས་སྤྲད་བྱས། གང་ལྟར་བོད་རིགས་ཚོགས་པ་ལས་ཀ་དེ་བྱེད་དགོས་ཀྱི་འདུག་བྱེད་ཡག་གི་རྒྱུན་ལས་ནི་མི་མང་གིས་བདམས་ཚར་འདུག་བ། དུ་ཞུས་ཡོད། གལ་སྲིད་ཅིག་བྱེད་ཐུབ་ཀྱི་མེད། མི་གཅིག་གཉིས་ཅིག་གི་སྐྱོན་བརྗོད་ཅིག་གི་བཟོས་དེ་འདྲ་ལ་ཁག་དཀྲི་བྱས་ནས་ནི་ལས་ཀ་མ་བྱས་འདུག་སེ་ལས་ཀ་དེ་འགག་པ་ཡིན་ན། ཨ་ནི་ཁྱེད་རང་ཚོ་བསམ་ཚུལ་ག་རེ་ཡོད་ན་མེད་ན། ལྟ་བ་ག་རེ་ཡོད་ན་མེད་ན། ཕྱོགས་ག་གི་ཁོངས་སུ་གཏོགས་ན་མ་གཏོགས་ན། གང་ལྟར་བོད་སྤྱི་པའི་གི་བོད་རིགས་ཚོགས་པ་གལ་ཆེན་པོ་གི་ལས་ཀ་དེ་འགག་གི་ཡོད་ཙང་། ཨ་ནི་འདི་འཐུས་ཤོར་དང་སོ་སོ་ངོས་ནས་འགན་མ་འཕྲོག་པའི་གི་གནས་སྟངས་ཆགས་ཀྱི་ཡོད་ཙང་ན། ད་ཟླ་བ་མང་པོ་ལོ་མང་པོ་ནར་ན་འགྲིག་གི་མ་རེད། ཨ་ནི་ཁྱེད་རང་ཚོ་ནི་མི་མང་ཚོ་གི་བདམས་པ་རེད། ད་ལས་ཀ་བྱེད་ཡག་གི་ཁོར་ཡུག་དང་ཆ་རྐྱེན་མེད་ཙང་དགོངས་པ་ཞུ་གི་ཡིན་ཙང་རྩ་དགོངས་ཞུས་པ་ཡིན་ན། ཨ་ནི་དེ་སྔ་གི་འོས་བསྡུ་ནང་ལ་སྐུ་ཚབ་དོན་གཅོད་ངོས་ནས་འགན་རྩ་བ་ནས་བཞེས་མེད་པ་གི་བོད་རིགས་ཚོགས་ཁོ་རང་ཚོ་འོས་བསྡུ་བྱེད་ཀྱི་ཡིན་ན་འབའ་དེ་མ་གཏོགས་དོན་གཅོད་ལས་ཁུངས་དེ་ན་ཐེ་གཏོགས་མི་འདུག་མང་པ་དེ་འདྲ་མ་བྱས་བྱས་སུད་སི་དང་ཕ་རན་སི་སྐུ་ཚབ་དོན་ཁང་གི་བོད་རིགས་ཚོགས་པ་གི་ས་གནས་བོད་རིགས་མི་མང་སྒྲིག་འཛུགས་ཀྱི་འོས་བསྡུ་བྱེད་དུས་ཙམ་ཐུགས་འགན་བཞེས་ཀྱི་ཡོད་པ་ནང་བཞིན། ཨ་ནི་སྦེལ་ཇམ་དོན་གཅོད་ཀྱིས་ད་བོད་རིགས་ཚོགས་པ་གི་སྐབས་རྗེས་མ་གི་འོས་བསྡུ་གསར་པ་དེ་ལ་འོས་བསྡུ་འགན་འཛིན་ཐུགས་འགན་གཙོ་བོ་བཞེས་པའི་ཐོག་ནས། ཨ་ནི་ཆོལ་ཁ་གསུམ་ཚོགས་པ་ཡོད་རེད་པ། ཁོང་ཚོ་གི་སྐུ་ཚབ་མི་གསུམ་བཞི་ག་ཚོད་བཏང་དགོས་ན་ཁོང་ཚོ་ལ་བྲིས་པའི་འོས་བསྡུ་ཚོགས་ཆུང་བཙུགས། ཨ་ནི་ཟུར་དཔང་སྐད་བཏང་། ཨ་ནི་རྒྱུན་ལས་གསར་པ་འོས་ཤོག་བླུགས། གང་མགྱོགས་མགྱོགས་འོས་ཤོག་བླུགས་བྱས་ནས་ལས་ཀ་དེ་འགོ་རྩོམ་དགོས་རེད། སྤྱི་འཐུས་གཉིས་ཀ་གི་གནང་ཐུབ་ཡ་དེ་ས་གནས་གནས་སྟངས་དང་ས་གནས་ཀྱི་དཀའ་ངལ་ལ་ཉན། ཨ་ནི་དཀའ་ངལ་དེ་ཉན་ཙམ་པ་མ་ཡིན་གྱི། ཨ་ནི་དེ་ལ་དཀའ་ངལ་དེ་སེལ་ཡག་གི་ཐབས་ལམ་ཞིག་གཏོང་དགོས་རེད་པ། འོ་ཐབས་ལམ་དེ་གཉིས་ཀ་བསྟན་བཞག་ཡོད། གསལ་པོ་ཞུས་བཞག་ཡོད། ཚོགས་འདུ་ཁོ་རང་ཚོགས་འདུ་གསུམ་མཐའ་མ་སྐབས། དོན་གཅོད་ནང་ཚོགས་འདུ་ཚོགས་རེད། ཨན་ཊ་ཝར་པན་ཚོགས་འདུ་རིམ་པ་ཁག་གཉིས་ཚོགས་རེད། དེ་ག་དེ་ལ་གསལ་པོ་ཞུས་བཞག་ཡོད། འདི་གི་སྐད་ཆ་དེ་མི་མང་ཆེ་བ་གི་སྦེལ་ཇམ་ནས་གཞི་རིམ་མི་མང་མང་ཆེ་བ་གི་ཧ་གོ་གི་མ་རེད། ག་ས་ཁོང་ཚོ་ཚོགས་འདུ་ཡོང་མི་འདུག་མང་ཆེ་བ། དེ་འདྲ་སོང་ཙང་དེ་ག་དེ་གི་ངའི་ཡུ་རོབ་སྤྱི་འཐུས་ལས་ཐོག་པ་ངོས་ནས་དེ་ཞུས་ཡོད། དེ་ཡིན་གཅིག་མིན་གཅིག་ད་དེ་གི་ལ་ཁྱེད་རང་ང་ལ་དྲི་བ་དེ་གནང་ཙང་ངས་དེ་ཡང་བསྐྱར་ཞུ་བཞག་ན་ས། དེ་ལས་གསར་པ་ག་རེ་ཟེར་དགོས་རེད། ལམ་སྟོན་གསར་པ་དེ་འདྲའི་རིག་པ་གསར་པ་དེ་འདྲ་ང་ལ་ཞུ་ཡ་མེད། གཅིག་དེ་ཡིན། གཉིས་པ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ནས་དེའི་སྐོར་ལ་ནི་ཡུ་རོབ་སྤྱི་འཐུས་གཉིས་ཀ་ང་གཅིག་པོ་མ་རེད། ཡུ་རོབ་ལ་སྤྱི་འཐུས་གཉིས་ཡོད་རེད་པ། ངེད་གཉིས་ཀ་གི་མ་གླེང་ཡ་དེ་ཁ་ནང་གི་རྨ་དེ་ཁ་ནང་རང་གསོ་ཐུབ་ན། སྤྱི་འཐུས་ལྷན་ཚོགས་ལ་ས་གནས་ཀྱི་རྙོག་དྲ་ཅིག་སྤྱི་འཐུས་ལྷན་ཚོགས་གྲོས་ཚོགས་ནང་སྤྱི་འཐུས་ཚོ་ཕར་བཤད་ཚུར་བཤད་བྱས་པ་ཡིན་ན་ས་གནས་ཀྱི་དཀའ་ངལ་སངས་ཡ་ལ་ཕན་ཐོགས་ཀྱི་མ་རེད། ས་གནས་ཀྱི་རྒྱུན་ལས་གསར་པ་ཡོང་ཡ་ལ་སྐད་དུ་ཕན་ཐོགས་ཀྱི་མ་རེད་བ། དེ་འདྲ་སོང་ཙང་འདི་སྔ་མ་བཤད་ཡོད་མ་རེད། ད་དེ་འཐུས་ཤོར་གྱི་ངོས་འཛིན་བྱེད་ཀྱི་ཡོད་ན་དེ་མི་མང་ཚོ་ཡང་ཅིག་ ཕར་ཕྱོགས་གཞན་པ་སྤྱི་འཐུས་ས་གནས་ལ་འབྲེལ་བ་རྩ་ནས་མེད་རྒྱུ་དེ་འདྲའི་གི་བཀའ་མོལ་དེ་གནང་། ང་ཚོ་ངོས་ནས་བཀའ་མོལ་བྱུང་མ་བྱུང་བ་ཡིན་ཙང་སྤྱི་འཐུས་གཉིས་ཀ་ངོས་ནས་ཡུ་རོབ་སྤྱི་འཐུས་གཉིས་ཀ་ངོས་ནས་བཀའ་མོལ་མ་བྱུང་ཙང་དེ་བློ་ཕམ་བྱུང་གི་ཡོད་ན་དེ་ལ་དགོངས་སེལ་ཞུ་ཡ་རེད་བ། དེ་མ་གཏོགས་གཞན་ཡང་དེ་ལས་བརྒལ་བའི་གི་རྙོག་དྲ་ས་གནས་གི་བཟོ་ཨ་ནི་མིང་ཅི་དེ་དང་དཀའ་ངལ་དེ་མ་སེལ་བའི་གི་མིང་ཅི་དེ་ཡུ་རོབ་སྤྱི་འཐུས་གཉིས་ཀ་ལ་གཡོག་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། འོ་དེ་ངས་གསལ་པོ་ཅིག་ཞུ་བྱ་ན། ཨ་ནི་སྤྱི་འཐུས་ལྷན་ཚོགས་ནང་ནས་ངས་དེ་སྐོར་ལ་ས་གནས་ཀྱི་རྙོག་དྲ་དེ་སྦེལ་ཇམ་གྱི་རྙོག་དྲ་ང་གཅིག་པོ་མ་རེད། ང་རང་གི་ཕྱག་སྦྲེལ་ཡུ་རོབ་སྤྱི་འཐུས་སྐུ་ཞབས་དབང་ཆེན་ངེད་གཉིས་ཀ་གི་མ་ལངས་པ་རེད་བ། དེ་སྐད་ཆ་བཤད་དེ་ཆ་ཚང་བཤད་དགོས་རེད་མ་གཏོགས་ཡང་ག་དུས་ན་ང་གཅིག་པོ་མིང་གཏོང་གི་འདུག་ཟེར། ད་ག་ན་ང་རང་གི་ཕྱག་སྦྲེལ་དེ་སྤྱི་འཐུས་ལངས་གི་མེད་དུས་ཙམ་པ་ལ་ཁོ་རང་ལ་འབྲེལ་བ་ཞེ་དྲག་མེད་པ་ཆགས་ཙང་ཡིན་ན། ང་ལ་འོས་ཤོག་བླུག་གི་མིན་གསུང་གི་ཡོད་པ་འདྲ། དེ་ཡག་པོ་ཞེ་དྲག་རེད། འོས་ཤོག་མ་བླུག་རོགས་བྱེད། ང་འོས་ཤོག་བླུག་རོགས་བྱེད་ཟེར་ཡིན་གཅིག་མིན་གཅིག་སྤྱི་འཐུས་ཐོབ་དགོས་ཀྱི་མེད། དེ་གསལ་པོ་ཡིན་ད་ཡང་། ཁྱེད་རང་ཚོ་སྤྱི་འཐུས་མི་ཡུ་རོབ་ལ་སྐུ་ཞབས་དབང་ཆེན་ངེད་གཉིས་སྤྱི་འཐུས་བྱས་ནས་སྤྱི་འཐུས་ཀྱི་ལས་ཀ་དང་འགན་གང་ལ་གང་འཚམ་ཡག་པོ་བཞེས་ཙང་གང་འཚམ་ཡག་པོ་བྱུང་ས། དེང་སང་སྤྱི་འཐུས་ལངས་ཡ་ལ་ཡིན་ཕར་བྱས། ཡུ་རོབ་ལ་སྤྱི་འཐུས་ལངས་མཁན་ཁོ་རང་མི་10ལྷག་ཙམ་འདུག་བ། 11 12མེད་འགྲོ། དེ་འདྲ་ཞིག་འདུག་དེ་འདྲ་སོང་ཙང་ནམ་མཁའ་སུ་ལ་གདམ་ཀ་ཡག་ཐག་ཆོད་འདུག་སོ་སོ་གི་གདམ་ཡག་དེ་མ་ནོར་ར་ཅིག་གདམ་རོགས་བྱེད། ང་རང་ང་ནུས་ལོ་5ཧུར་ཐག་པ་ཐག་ཞབས་ཞུ་ཞུ་ཡིན། ང་ཡིན་གཅིག་མིན་གཅིག་སྤྱི་འཐུས་ཐོབ་དགོས་ཀྱི་མེད། ཡིན་གཅིག་མིན་གཅིག་སྤྱི་འཐུས་ཆགས་དགོས་ཀྱི་མེད། དེ་འདྲ་ཟེར་ཡང་འོས་ཤོག་བླུག་གི་མེད་ཟེར། ད་ཚ་ཚར་སོང་གསུང་གི་དེ་འདྲ་ཡོད་པ་ན་བཀྲ་ཤིས་ལོ་ལེགས་ཡིན། ཁྱེད་རང་ཚོ་སྤྱི་འཐུས་གསར་པ་མཉམ་དུ་མ་འོངས་པ་ལག་པ་བརྡབ་རོགས་གྱིས། ང་དངོས་གནས་ཨུ་ཚུགས་རྒྱག་གི་མེད། ཡིན་ན་ང་རང་ལ་ཡང་སྤྱི་འཐུས་ཀྱི་རེ་བ་རྒྱབ་མཁན་དང་བླུག་མཁན་ཞིག་ཡོད་རེད། དེ་ག་དེ་ལ་ང་ལ་ཞབས་ཕྱི་བྱེད་པ། ངས་ཁ་སང་བཀའ་མོལ་ཞུས་པ་ནང་བཞིན་དོན་ཚན་གཅིག་ལ་བང་བསྒྲིགས་བྱས། གནད་དོན་ཆེ་ཁག་གསུམ་ལ་བང་བསྒྲིགས་བྱས། ཆབ་སྲིད་ཀྱི་ལྟ་བའི་ལངས་ཕྱོགས་ཀུན་སློང་འཁྱེར་སོ། བོད་ཀྱི་ལོ་རྒྱུས་ལ་ལྟ་ཚུལ། གཞུང་ས་དགའ་ལྡན་ཕོ་བྲང་གི་གནད་འགག་ད་ལྟ་བོད་མིའི་སྒྲིག་འཛུགས་དམངས་གཙོའི་སྒྲིག་འཛུགས་ཀྱི་དེ་ག་འདྲ་ག་འདྲ་ཡིན་མིན། མ་འོངས་པ་ང་ཚོ་རང་དབང་འཐབ་རྩོད་དེ་དབུ་མའི་ལམ་གྱི་ལས་རྒྱ་གྲོལ་བའི་བསམ་བློ་བཏང་ས་དང་གོམ་པ་སྤོ་ས་རྒྱ་ཆེ་བ་མེད་དེ་འཚེ་མེད་ཞི་བའི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ཐོག་ནས་སྐྱབས་མགོན་རིན་པོ་ཆེ་གིས་འོ་དེར་ཇི་ལྟར་དབུ་མའི་ལམ་དགོངས་གཞི་གཏན་འབེབས་གསུངས་པ་ལྟར་ནི་སྤྱི་ཚོགས་ནང་ནས་རིམ་པ་དམངས་གཙོ་དང་མཐུན་པའི་བགྲོ་གླེང་གྱིས་གྲོས་ཚོགས་ནས་སྐབས་དང་དུས་སུ་གྲོས་ཆོད་འདྲ་མིན་གྱི་ཐོག་ནས་སྤྱི་མོས་ཀྱི་གཏན་འབེབས་བྱུང་བ་གི་ད་ལྟ་གི་རྒྱ་ནག་དང་བོད་གཉིས་བར་དཀའ་ངལ་སེལ་ཡག་གི་ཐབས་ལམ་དུ་དབུ་མའི་ལམ་ལ་ལྷག་མི་འདུག་འཚེ་མེད་ཞི་བ་གཉིས་སྨན་འོ་ད་དེ་འདྲ་ཞིག་རེད་ཤག་དེ་འཐབ་རྩོད་བྱས་ན་མ་འོངས་པ་སྤྱི་འཐུས་གསར་པ་སུ་ཐོབ་ན་སྲིད་སྐྱོང་གསར་པ་སུ་ཐོབ་ན་དེ་ཐོག་ལ་རྒྱུན་འཁྱོངས་བྱེད་ཡག་གི་རེ་བ་ཡོད། ཨ་ནི་ང་རང་ངོས་ནས་ཡིན་གཅིག་མིན་གཅིག་སྤྱི་འཐུས་ཐོབ་དགོས་ཀྱི་ཡོད། ཨ་ནི་ང་སྤྱིར་སྤྱི་འཐུས་ཐོབ་ཡ་དང་འོས་ཤོག་རག་ཡ་བྱས་ཏེ་ཨ་ནི་བལ་ལོ་བཟོ་ར་ཞིག་བཤད། ཨ་ནི་ས་གནས་གཞན་པ་ཞིག་ན་རྙོག་དྲ་ལྷག་ཤོས་དེ་ཧ་ལམ་སྤྱི་འཐུས་ཀྱི་རྙོག་དྲ་ལ་ཡིན་པ་བཟོ་ར་ཞིག་སྤྱི་འཐུས་དེ་གི་ནོར་འཁྲུལ་ཡིན་པ་བཟོ་ར་བྱས་ནས་དགོངས་སེལ་ཞུ་ཡ་དེ་འདྲ་ཞུ་དགོས་ཟེར་གི་ཆགས་ཀྱི་ཡོད་མ་རེད། དམིགས་བསལ་གྱི་རེད་བ། དེ་སྦེལ་ཇམ་གྱི་གནད་དོན་དེ་སྦེལ་ཇམ་གྱི་ས་གནས་མི་མང་དང་ས་གནས་ཀྱི་དོན་གཅོད་རྣམ་པ་ཚོ་གི་འགན་འཁྱེར་ནས་ས་གནས་ཀྱི་གནས་ཚུལ་ཅིག་འདྲི་ཙམ་པ་ལ་དེ་ངས་དེ་ཐོག་ལ་དམིགས་བསལ་གྱི་དགོངས་དག་ཞུ་དགོས་དེ་འདྲ་ངས་མཐོང་མ་སོང་། འོ་དེ་ཅིག་ཞུ་གི་ཡིན། ཨ་ནི་ལྷག་པར་དུ་འོས་ཤོག་བླུག་གི་མིན་གསུང་མཁན་ཚོ་རྩ་བ་ཉིད་ནས་མ་བླུག་རོགས་གྱིས། ང་འོས་ཤོག་ལྷུང་གི་མེད། སྤྱི་འཐུས་ཡིན་གཅིག་མིན་གཅིག་ཐོབ་དགོས་ཀྱི་མེད། འོ་དེ་ངས་གསལ་པོ་གསལ་རྐྱང་ཡིན་ད། མ་གཏོགས་ཡང་ང་ཐག་གཅིག་དེ་སྤྱི་འཐུས་ཐོབ་ན་བ་དེ་ང་ཅིག་གཏམ་གི་གཏམ་སྙན་གྲགས་འདི་འདྲ་རྗེས་སུ་འགྲོ་གི་མེད། དེ་འདྲ་སོང་ཙང་སྤྱི་འཐུས་ཟེར་དེ་སྤྱི་ཚོགས་ཞབས་ཞུ་ཞུ་ཡ་རེད། སྤྱི་ཚོགས་ཞབས་ཞུ་ལོ་5ཞུས་པ་ཡིན། ལོ་5བོ་ཞུས་པའི་གི་བརྒྱུད་རིམ་དེ་གོང་གི་གཏམ་བཤད་ན་ཆ་ཚང་གསལ་པོ་ཞུ་བཞག་ཡོད། འོ་དེ་གི་འདོད་པ་མ་ཁེངས་པ་ཡིན་ན་ཨ་ནི་ཡང་མིན་དམངས་གཙོ་རེད། ལོ་5ཚན་རེ་རེ་ནས་འོས་ཤོག་བླུག་ཡ་དོན་དག་ཁོ་རང་ད་ག་རང་རེད་བ། རྣམ་པ་ཚོས་གང་ཟག་གསར་བ་ཨ་ནི་ལྷག་བསམ་ཅན་གསར་བ་གདམ་རོགས་གྱིས། འོ་དེ་ཞུ་འདོད་ཡོད། ཨ་ནི་ང་རང་ལ་རྒྱབ་སྐྱོར་གནང་མཁན་དང་རྒྱབ་སྐྱོར་འོས་ཤོག་འཕེན་མཁན་ཟེར་མཁན་དེ་ཚོ་ལ་ང་རང་གི་འདས་པའི་གི་བྱུང་རབས་ཀྱི་ལོ་5གི་ནང་ནས་བཀའ་སློབ་རྒྱབ་སྐྱོར་ལ་ངོས་འཛིན་དང་ཆེ་མཐོང་དེ་འདྲ་ཅིག་མུ་མཐུད་རྒྱབ་སྐྱོར་གནང་པ་དེ་ལ་ཐུགས་རྗེ་ཞུ་གི་ཡིན། ཨ་ནི་ཚང་མ་ཡོ་རོབ་ལ་བཞུགས་མཁན་བོད་པ་ཚང་མ་གི་ང་ལ་རྒྱབ་སྐྱོར་གནང་གི་ངས་དུས་ནམ་ཡང་བསམ་གི་མེད། དེ་གནང་གི་མ་རེད། གནང་སྲིད་གི་མ་རེད། ཡིན་ན་ཚང་མ་ང་དགག་པ་རྒྱག་མདོག་ཁ་མ་རེད། ད་དེ་འདྲ་སོང་ཙང་དམངས་གཙོ་ཟེར་མཁན་དེ་ཨ་ནི་འོས་ཤོག་མང་ང་དེ་དུས་ཐོབ་འགྲོ་གི་རེད། དེ་ནི་ཐོབ་མཁན་དེ་ཚོ་ལ་ངས་བཀྲ་ཤིས་བདེ་ལེགས་ལབ་གི་རེད། ང་རང་ཤོར་བ་ཡིན་ན་ང་གི་སྐུ་ཆེ་ཕངས་སེམས་ཀྱི་སྐུ་ཆེ་བྱེད་གི་མི་འདུག་དེ་གསལ་པོ་ཆགས་ན་ཡག་པོ་འདུག་གཙོ་བོ་ང་རང་ཚོ་བོད་ཀྱི་སྤྱི་པའི་ལས་དོན་འདི་ལ་ཚང་མ་རྡོག་རྩ་གཅིག་སྒྲིལ་ལས་ཀ་ཡག་པོ་བྱེད་རོགས་བྱེད་ན། ཨ་ནི་བོད་ཀྱི་རྩ་དོན་དང་ སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཐུགས་ཕམ་ཡོང་ཡ་གི་གནས་ཚུལ་མ་ལ་ཡ། བོད་མི་དམངས་གཙོའི་སྒྲིག་འཛུགས་སྲ་ཐག་ཐག་འགྲོ་ཡ། མདོ་དབུས་ཁམས་གསུམ་གྱི་གཞིས་བྱེས་བོད་མི་ཚང་མ་རྡོག་རྩ་གཅིག་སྒྲིལ་གྱིས་མ་འོངས་པ་གནས་སྟངས་དང་བཟང་ཕྱོགས་ཤིག་ལ་ཁྲིད་ཐུབ་མཁན་གྱི་ལྷག་བསམ་ཅན་གྱི་མི་རབས་གསར་བ་བྱུང་ཐུབ་ཡ་དེ་གལ་ཆེན་པོ་རེད། འོ་དེ་འདྲ་རབ་ཞིག་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས་ཡིན། ཨ་ནི་གོང་ན་བོད་པའི་བླ་མ་ཞེས་པ་གྲྭ་མང་ཡོང་མཁན་ཞིག་ང་ལ་ད་ལྟ་བར་དུ་ཧུར་ཐག་པ་དང་གནང་སོང་། ཨ་ནི་ཐུགས་རྗེ་ཆེ་གསུངས་ཤག་ཨ་ནི་ད་ལྟ་བོད་རང་དབང་རང་བཙན་སོང་ངེས་ཚུལ་ལ་ལྟ་བ་ཡོད་མཁན་ཚོ་ལ་ཁ་བརྡ་བྱ་རོགས་ཞེས་ཟེར་མཁན་འདྲ་ཞིག་ངས་གོ་བ་ལེན་སོང་། ད་གྲོས་ཚོགས་ནང་ནས་ཡིན་ན་རེད། དམངས་གཙོའི་སྤྱི་ཚོགས་ནང་ནས་ཆབ་སྲིད་ཀྱི་ལྟ་བ། མི་སུ་དང་སུ་ཡིན་ན་ཆབ་སྲིད་ཀྱི་ལྟ་བ་འདྲ་མི་འདྲ་འཁྱེར་ཆོག་གི་ཡོད་རེད། ད་ལྟ་ངའི་བསམ་ཚུལ་བྱས་པ་ཡིན་ན། ད་ལྟ་ང་ཚོ་འོས་བསྡུ་འགྲོ་བསྡད་ཡོད་རེད་བ། ནམ་རྒྱུན་གྲོས་ཚོགས་ནང་ནས་རང་བཙན་གྱི་ལྟ་བ་ཡོད་མདོག་མདོག་གི་རང་བཙན་གྱི་གཏམ་བཤད་བྱེད་མཁན་དང་རང་བཙན་སྐོར་ཤུགས་ཆེན་པོ་བཤད་མཁན་འདུག་ཟོ། འོ་རང་བཙན་གྱི་བཀའ་མོལ་གསུང་ཡག་གི་དུས་ཚོད་དེ་འོས་བསྡུའི་སྐབས་སུ་གསུང་དགོས་རེད་བསམ་གྱི་འདུག་ཨ་ནི་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་རེད། བོད་ཀྱི་ལོ་རྒྱུས་འདི་བལྟས་པ་ཡིན་ན། ཨ་ནི་རང་བཙན་ག་འདྲ་ག་འདྲ་བྱས་ཡོད་མེད། གཞུང་ག་འདྲ་སྐྱོང་མེད། ཁྲིམས་ག་འདྲ་སྐྱོང་ཡོད་མེད། འབངས་མི་སེར་ག་འདྲ་སྐྱོང་མེད། འོ་ནི་བོད་ཀྱི་ས་ཁྲ་གི་རྒྱ་ཁྱོན་ག་ཚོད་ཡིན་མིན། རྒྱལ་རབས་སོ་སོ་དང་ལོ་རྒྱུས་དུས་རབས་སོ་སོ་ན་སྲིད་ག་འདྲ་བྱས་མིན། ཇི་ལྟར་སྐྱོང་ཡོད་མེད། ཨ་ནི་མཇུག་འབྲས་ག་འདྲ་བྱུང་ཡོད་མེད། ཆ་ཚང་རང་བཙན་རྩོད་མཁན་དེ་ཚོ་གི་དངོས་གནས་བྱས་ན་ཐུགས་ཁུར་ཆེ་བཞེས་གནས་ཚུལ་དོན་རྟོགས་པའི་ཐོག་ནས་ཤུགས་ཆེན་པོ་བཤད་ཡག་གི་ཨ་ནི་འོས་བསྡུའི་སྐབས་སུ་བཤད་དགོས་རེད། བཤད་པ་ཡིན་ན་ཨ་ནི་ཁོ་རང་ཚོ་རང་བཙན་གྱི་ལྟ་བ་ཡོད་མཁན་གྱི་འོས་མི་གི་རང་བཙན་གྱི་ལྟ་བ་བཤད་ནས་ནི་རང་བཙན་གྱི་ཐོག་ནས་ཁོ་རང་འོས་ཤོག་ཐོབ་ན་ཡང་ཁོ་རང་དམངས་གཙོ་གི་འགྲོ་སྟངས་བྱེད་ར་བ། འོ་དེ་འདྲ་བྱེད་མ་གཏོགས་ད་ལྟ་འོས་བསྡུའི་སྐབས་སུ་ཨ་ནི་དབུ་མའི་ལམ་ཡིན་མདོག་མདོག་བྱས། བོད་མི་སྒྲིག་འཛུགས་ཀྱི་སྲིད་བྱུས་གང་གཏན་འབེབས་འོག་ལ་ཤར་བསྐྱོད་བྱེད་མཁན་མདོག་མདོག་བྱས། མི་མང་གི་རྩ་ནས་འོས་ཤོག་རག་ཐབས་བྱས། ཡི་གེ་སྒང་སླེབས་སོང་ན་ཨ་ནི་ཅིག་རང་བཙན་མ་གཏོགས་ཞིག་ཡིད་ཆེས་མེད་མདོག་མདོག་བྱས། ད་རང་བཙན་ཐོག་ལ་ཅིག་ཅིག་ཡིན་ཟེར་ཏེ། མི་མང་མཉམ་དུ་བཞག་པའི་གན་རྒྱ་ཟིག་ག་ཆགས་ཀྱི་ཡོད་མེད། མི་མང་མཉམ་པོའི་ཡིད་ཆེས་ཡོད་པའི་གན་རྒྱ་ཟིག་རེད་བ། འོས་བསྡུའི་སྐབས་སུ་འོས་བསྡུ་དྲིལ་བསྒྲགས་ཀྱི་གཏམ་བཤད་དང་། བསྒྲགས་གཏམ་དང་། གསར་འགོད་པ་རྣམས་དེ་གར་སྐོར་བཅར་འདྲི་དང་ལེན་བྱས་པའི་གི་བཀའ་མོལ་གྱི་ནང་དོན་དེ་རང་བཙན་གྱི་ཡིན་པ་ཡིན་ན། ཨ་ནི་དེ་ཡིན་གི་ཡིན་གི་མི་མང་གི་ཧ་གོ་གི་གོ་གི་དོན་དག་རྟོགས་གི་རྟོགས་གི་འོས་ཤོག་དེ་འཕེན་པ་ཡིན་ན་ཡང་ཁོ་རང་ཁོ་རང་ལྗིད་ཁོག་ཅིག་ཡོད་རེད་པ། ཆབ་སྲིད་ཀྱི། དེ་མིན་པའི་ཀྱི་འོས་བསྡུའི་སྐབས་སུ་དབུ་མའི་ལམ། གཉིས་སྨན་དབུ་མའི་ལམ་རང་ཡིན། བོད་མིའི་སྒྲིག་འཛུགས་ཀྱིས་རྒྱ་ནག་ལ་འཛིན་པའི་སྲིད་བྱུས་ད་ག་རང་ལ་ནི་རྒྱབ་སྐྱོར་གཙང་མ་ཡིན། དེ་ལས་གཞན་པ་མེད་བྱས་ནས་མི་མང་ཡི་གེ་སྒང་སླེབས་པ་ཡིན་ན། བཀའ་མོལ་གཞན་དག་ཅིག་གསུངས་པ་ཡིན་ན། སོ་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 ཁྲ་ཁྲ་ཡིན་པ། སོ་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 མི་ག་འདྲ་ཡིན་པ་དེ་ཁྲོམ་ལ་བཤམས་པ་ཙམ་མ་གཏོགས་མི་མང་གི་ཡིད་ཆེས་འཕེར་ཡོད། འགོ་ཁྲིད་ཡང་དག་པའི་འགོ་ཁྲིད་ཚད་ལྡན་ཅིག་ཆགས་ཐུབ་ཀྱི་ཡོད་མ་རེད། དེ་འདྲ་སོང་ཙང་དེ་སྐོར་ལ་ངས་འདུག་སེ་བལྟས་པ་ཡིན་ན། ཨ་ནི་སྐབས་16་པའི་བཀའ་ཤག་ངོས་ནས་ད་ལྟ་བཙན་བྱོལ་ནང་ནས་གང་ཟག་སྒེར་པ་རང་བཙན་གྱི་གཏམ་བཤད་བྱེད་མཁན་དང་རང་བཙན་གྱི་སྐད་ཆ་བཤད་མཁན་ཆ་རེ་ཡོད་པ་གི་འདས་པའི་ལོ་རྒྱུས་ནང་འུར་བསྒྲགས་བྱས་པ་ཙམ་མ་གཏོགས། དངོས་གནས་དྲང་གནས་བོད་ཀྱི་རྒྱལ་རབས་ལོ་རྒྱུས་ནང་ཨ་ནི་ཅིག་གི་བོད་རང་བཙན་ཡིན་པའི་ཁུངས་སྐྱེལ་ར་སྤྲོད་རྩིས་དཔོན་ཞྭ་སྒབ་པའི་གི་སྲིད་དོན་རྒྱལ་རབས་བྲིས་པའི་རྗེས་ལ་ཨ་ནི་ཅིག་ཡོད་རེད་པ། བསྟན་ཡ་ཡོད་རྒྱུ་བོད་རང་བཙན་གྱི་ཐོག་ལ་ཁུངས་འཁྱོལ་བའི་ལས་འགན། ད་ལྟ་བར་དུ་ཨ་མི་རི་ཀ་གི་གྲོས་ཚོགས་གོང་འོག་རེད། རྒྱལ་སྤྱི་གི་སྡིངས་ཆ་ཆེར་ཆེ་ས་གོ་ན་ནི་བོད་སྔ་མ་རང་དབང་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ་དང་། སོ་སོའི་རྒྱལ་ཁབ་ཀྱི་བདག་དབང་བོད་གཞུང་རང་གི་ཨ་ནི་འཛིན་གྱི་ཡོད་པ་དེ་ཁུངས་སྐྱེལ་ར་སྤྲོད་དེ། ཨ་ནི་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་གི་སྐབས་ཀྱི་བཀའ་ཤག་གི་ཕྱག་ལས་གནང་སྟངས་འདི་ལས་ལྷག་ཙམ་ད་ལྟ་བར་དུ་ངས་གོ་ན་བྱུང་བསམ་གྱི་མི་འདུག་འོ་དེ་ར་འཕྲོད་པ་ཅིག་བྱུང་ཡོད་རེད། སྔ་མ་བོད་རང་དབང་རང་བཙན་གཙང་མ་ཡོད་པ་ཅིག་གསལ་པོ་བྱུང་ཡོད་རེད། ད་ཡིན་ན་བོད་ཀྱི་རྒྱལ་མཚམས་ཁག་ལ་སྐབས་དང་དུས་མཚམས་མཚམས་སུ་མན་ཇུ་གི་ཤུགས་རྐྱེན་དེ་ཚོ་བོད་དབུས་གཙང་ལ་སླེབས་ཡོད་རེད། མདོ་སྟོད་སྨད་གཉིས་ཀ་སླེབས་ཡོད་རེད། ཡིན་ན་གཞན་གྱི་ཤུགས་རྐྱེན་སླེབས་པ་ཙམ་གྱིས་རྒྱལ་ཁབ་ཤུགས་རྐྱེན་ཡོང་ས་རྒྱལ་ཁབ་ཀྱི་མངའ་ཁོངས་ཡིན་པས་ཁྱབ་ཀྱི་མི་འདུག་བ། དེ་ཡོ་རོབ་ཀྱི་ལོ་རྒྱུས་ཤེས་པ་ཡིན་ན། ཨ་ནི་ཕ་རན་སི་འོག་ལ་སྔ་མ་ཊུ་ནི་སི་ཡ་དང་མོ་རོ་ཁོ་ཟེར་མཁན་རྒྱལ་ཁབ་དེ་ཚོ་ཕ་རན་སི་གི་ཨ་ནི་ཕོ་ཐོག་ཏོ་ཁ་ཟེར་ནས་ཤུགས་རྐྱེན་གྱི་དབང་སྒྱུར་འོག་ལ་བསྡད་པ་རེད། དེ་ཡིན་ནའང་ཁོ་རང་ཚོ་རང་བཙན་དེ་རྒྱལ་ཁབ་ཀྱི་ངོ་བོ་དེ་བརླག་ཡོད་མ་རེད། འོ་དེ་འདྲ་ལ་སོགས་པ་ཅིག་རྒྱལ་ཁབ་གཞན་པ་དང་སྤྱི་ཚོགས་གཞན་པ་གི་ཤུགས་རྐྱེན་ཡོང་པ་ཙམ་གྱིས་ང་ཚོ་ལུང་པ་དེ་དེའི་ལུང་པ་གི་ཁྱབ་ཁོངས་ཡིན་པའི་ཁྱབ་པ་རྩ་བ་ནས་ཡོད་མ་རེད། དེ་ལོ་རྒྱུས་ཀྱི་གནད་འགག་ཏུ་རྟོགས་པ་ཡིན་ན། ད་གང་ལྟར་རྒྱ་གར་ནང་ད་ལྟ་འདི་འདྲ་ཡོད་རེད། རྣམ་པ་ཚོ་ལ་མཁྱེན་གསལ་བྱེད་དུས། ལྡི་ལི་ནང་ད་ལྟ་Non-Violence Alternative Foundation ཟེར་མཁན་ཞིག་འདུག་དེ་གི་ཐེབས་རྩ་དེ་གི་བོད་དོན་ཐོག་ལ་ཁོང་ཚོས་རྒྱ་གར་གཞུང་ལ་ཞུ་གཏུག་གི་དུས་དེབ་ཅིག་འགྲེམས་སྤེལ་གནང་གི་འདུག Reset India's Tibet Policy ཟེར་ཡག་གི་མཚན་བྱང་། དུས་དེབ་དེ་གི་མཚན་བྱང་དེ་བྲིས་ཤག་འོ་དེ་ནང་ལ་དབྱིན་ཇིའི་ནང་ལ་རྩོམ་ཡིག་མང་པོ་བྲིས་པ་ནང་ནས་རྩོམ་ཡིག་གཅིག་དེ་ལུང་འདྲེན་ག་རེ་བྱས་ཤག་ན། སྔ་མ་ཉེ་རབས་རྒྱ་ནག་ལོ་རྒྱུས་སྨྲ་བ་བ་ཧྲང་ཧའེ་གི་Fudan University། ཧྥུ་ཏན་大学ཟེར་གི་འདུག་རྒྱ་ནག་རྒྱ་མིའི་སྐད་ལ། ཧྲང་ཧའེ་གི་ཧྥུ་ཏན་གི་མཐོ་རིམ་སློབ་གྲྭ་ཆེན་པོ་ནང་གི་ལོ་རྒྱུས་དགེ་བ་ཀི་ཙན་ཅའོ་ཟེར་མཁན་ཞིག་འདུག་ཀི་ཙན་ཡའོ་ཟེར་གྱི། འོ་ཁོང་གི་རྒྱ་ནག་གི་ལོ་རྒྱུས་ལ་དཔྱད་པ་དང་། རྒྱ་ནག་གི་དེང་སང་རྒྱལ་སྤྱི་ནང་བེད་སྤྱོད་བཏང་བཞིན་པའི་རྒྱ་ནག་རྒྱལ་ཁབ་ཀྱི་མིང་ལ་ཀྲུང་གོ་ཟེར་མཁན་ཐ་སྙད་དེ་ལ་དཔྱད་པ་བྱས་ཤག་འོ་དེ་དཔྱད་པ་བྱས་པའི་གི་དཔྱད་གཏམ་སྦྱོར་བ་དེ་ནང་ལ་ཁོ་གི་ག་རེ་བྲིས་ཡོད་རེད་ཟེར་ན། ང་ཚོ་དེང་སང་རྒྱ་ནག་གི་རྒྱལ་སྤྱིའི་ནང་བཀོལ་སྤྱོད་བྱེད་བཞིན་པའི་གི་རྒྱ་ནག་རྒྱལ་ཁབ་ཀྱི་མིང་ཀྲུང་གོ་ཐ་སྙད་འདི་ཕྱི་ལོ་1912ལོ་ལ་གསར་གཏོད་བྱེད་རྒྱུ་རེད་ཤག་ད་ལྟ་རྒྱ་ནག་གི་མི་རིགས་རིང་ལུགས་པ་འདི་ཚོ་གི་མན་ཇུ་གོང་མ་རྒྱལ་པོ་མགོ་རྟིང་སློག་པའི་རྗེས་ལ་ཧན་མི་རིགས་ཡར་ལངས་ཀྱིས་རྒྱ་ནག་གི་རང་བཙན་ལོངས་བྱས་ནས། དེའི་སྐབས་སུ་རྒྱ་ནག་རྒྱལ་ཁབ་ཀྱི་ཐ་སྙད་ལ་ཀྲུང་གོ་ཟེར་མཁན་ཐ་སྙད་དེ་བེད་སྤྱོད་བྱུང་ཡོད་རེད། འོ་དེ་གི་ཀྲུང་གོ་དེ་དེའི་སྔོན་གྱི་རྒྱ་ནག་ཟེར་གི་ར། དེའི་སྐབས་ཀྱི་ཀྲུང་གོ་དེ་ལ་ནི་སྲིད་འཛིན་ས་ཁུལ་ཟེར་གི་ར། རྒྱལ་ཁབ་དེ་གི་administrative map ཟེར་གི་ར། སྲིད་འཛིན་ས་ཁུལ་གྱི་ས་བཀྲ་དེ་འདུག་སེ་མར་བསྟན་ཡོང་དུས་ཙམ་པ་ལ་ཁོ་རང་གི་ནི་ཞིང་ཆེན། དེང་སང་གི་ན་རྒྱ་གར་གི་ན་state དང་pradesh ཟེར་གི་འདུག་འོ་མངའ་སྡེ་དེ་འདྲ་18ཙམ་མ་གཏོགས་མི་འདུག་དེ་གི་ཀྲུང་གོ་དེ་ནང་ལ། དེའི་སྐབས་ཀྱི་ཀྲུང་གོ་དེ་ནང་ན་མངའ་སྡེ་18ཙམ་མ་གཏོགས་མེད་པའི་ཁོངས་ལ། དེར་སང་གི་ནི་ནང་སོག་དེ་དང་། ནང་སོག་དེ་ན་མི་འདུག་ཤིན་ཅང་ད་ཨ་ཅང་ཅང་ཊུར་ཀི་སི་ཐན། ཤར་ཡུ་གུར། ཡུ་གུར་མི་རིགས་ཀྱི་རྒྱལ་ཁབ་ཀྱི་ཡུ་གུར་མི་རིགས་ཀྱི་ས་ཁུལ་དེ་ག་དེ་ད་ལྟ་གི་རྒྱ་ནག་གི་འཛིན་སྐྱོང་སྲིད་འཛིན་ས་ཁུལ་ནང་ཚུད་ཀྱི་མི་འདུག་མ་ཚད་བོད་དེ་བས་ཀྱང་ཚུད་ཀྱི་མི་འདུག་དེ་འདྲ་སོང་ཙང་དེ་གི་ཀྲུང་གོ་དེ་གི་དེ་དང་དེང་སང་གི་རྒྱ་ནག་དམར་ཤོག་ཚོགས་པ་ཀྲུང་གུང་གུང་ཁྲན་ཏང་གི་བེད་སྤྱོད་གཏོང་བཞིན་པའི་ཀྲུང་གོ་དེ་གཉིས་བར་ལ་ཨ་ནི་ཁྱད་པར་ག་རེ་ཡོད་རེད། དེ་འདྲ་སོང་ཙང་དེ་ཀྲུང་གོ་དེ་གི་ལོ་རྒྱུས་དེ་ཨ་ནི་ང་ཚོ་ཡར་རིང་པོ་ཡར་དེད་པ་ཡིན་ན། དེང་སང་གི་དམར་ཤོག་ཚོགས་པ་གི་ཀྲུང་གོ་ཟེར་མཁན་གྱི་སྲིད་འཛིན་ས་ཁུལ་ཡོད་ཟེར་མཁན་གྱི་ས་ཆ་དེ་ག་དེ་ལོ་རྒྱུས་ནང་ཡར་དེད་འགྲོ་བ་ཡིན་ན། ཨ་ནི་ཀྲུང་གོ་གི་ཐ་སྙད་ཁོ་རང་བེད་སྤྱོད་བཏང་ཡ་དེ་ཕྱི་ལོ་1912མ་གཏོགས་གསར་གཏོད་བྱེད་རྒྱུ་རེད་དོ། འོ་དེ་གི་སྐབས་ཀྱི་རྒྱ་ནག་གི་ཀྲུང་གོ་དེ་གི་སྲིད་འཛིན་ས་ཁུལ་གྱི་ས་བཀྲ་ནང་བོད་མི་འདུག་སོག་པོ་མི་འདུག་ཨ་ནི་དེང་སང་ཤིན་ཅང་ཟེར་མཁན་ཡུ་གུར་ས་ཆ་དེ་ག་དེ་མི་འདུག་དེ་འདྲ་སོང་ཙང་ད་ལྟ་ཀྲུང་གོ་རྒྱ་ནག་གི་གུང་ཁྲན་ཏང་གི་བེད་སྤྱོད་བཏང་བཞིན་གྱི་ཀྲུང་གོ་ཟེར་མཁན་དེ་རང་འཇགས་ཡིན་པས་ན་ནི་ལོ་རྒྱུས་ནང་ནས་བོད་རྒྱ་ཁོངས་ཡིན་པ་དང་སོག་པོ་དང་ཡུ་གུར་མི་རིགས་རྒྱ་ཁོངས་ཡིན་པའི་གི་རང་ཁོང་ཚོ་གི་རང་དབང་རང་བཙན་ཡིན་པ་གསལ་པོ་རེད་ཤག་ང་ཚོ་རྒྱ་ནག་གི་རྒྱ་མིའི་ཁོངས་ལ་ཡིན་པའི་གི་ལོ་རྒྱུས་ཀྱི་སྒྲུབ་བྱེད་ཀྱི་དཔང་རྟགས་ཟེར་དགོས་རེད་པ། ལོ་རྒྱུས་ཡིག་ཆ་སྣ་གཅིག་མཐོང་ཡ་མི་འདུག་འོ་དེ་རྩོམ་ཡིག་དེ་ངས་མཐོང་སོང་། དེ་ངས་པར་བརྒྱབ་ཉར་བསྡད་ཡོད། དེ་འདྲ་སོང་ཙང་འདི་བཀའ་མོལ་དེ་ངས་གནད་འགག་ཆེན་པོ་ཞིག་བརྩི་གི་ཡོད། ག་རེ་བྱས་ཟེར་ན། འདི་གི་བཀའ་མོལ་དེ་གསུང་མཁན་གྱི་རྩོམ་པ་པོ་དེ་ད་ག་ཙམ་མི་མ་རེད། རྒྱ་ནག་གི་སྤྱི་ཚོགས་ནང་ནས་མཐོ་རིམ་གྱི་University Academic Community ཟེར་དགོས་རེད་པ། ཤེས་ཡོན་མི་སྣ་གི་སྤྱི་ཚོགས་ཀྱི་ཁྲོད་ནང་ནས་ཨ་ནི་དགེ་རྒན་ཆེན་མོ་ཟེར་ན་སློབ་དཔོན་གྱི་མཚན་གནས། སློབ་གྲྭ་གཙུག་ལག་སློབ་གྲྭ་སློབ་ཆེན་གྱི་སློབ་དཔོན་གྱི་མཚན་གནས་ཡོད་རྒྱུ་ཅིག་ཨ་ནི་མཁས་པའི་གཏམ་བཤད་དང་རྩོམ་ཡིག་སྤེལ་རྒྱུ་ཅིག་ད་ལྟ་གི་གོང་དུ་ཞུས་པའི་གི་ཨ་ནི་Non-Violence Alternative Foundation ཁོང་ཚོ་གི་ཐེབས་རྩ་གི་དུས་དེབ་ནང་ལུང་འདྲེན་བྱས་བྱས་རྩོམ་ཡིག་འདི་ཁོ་རང་ཚོ་དུས་དེབ་ནང་བཀོད་འདུག་བ། འོ་དེ་འདྲ་སོང་ཙང་འདི་ང་ཚོ་གི་ལོ་རྒྱུས་སྤྱི་ལོ་1950ཐམ་པ་བར་དུ་བོད་འདི་རྒྱ་མི་གི་དྲག་པོ་དཔུང་འཇུག་མ་བྱས་དབུས་གཙང་ཕར་བཞག་ང་ཚོ་ནམ་རྒྱུན་བཤད་བསྡད་པའི་འབྲི་ཆུའི་ཕར་ཁ་གང་མདོ་སྟོད་སྨད་ཨ་མདོ་དང་ཁམས་ཀྱི་ས་ཆ་དེ་ཚོ་རྒྱ་ནག་གི་ས་བཀྲ་སྲིད་འཛིན་ས་ཁུལ་ན་མན་ཇུ་གོང་མ་གོ་མིན་ཏང་གི་སྐབས་སུ་ཡིན་པས་ན་རྩ་བ་ནས་བཅུག་ཐུབ་མི་འདུག་བ། དེ་འདྲ་སོང་ཙང་འདི་གསལ་པོ་གསལ་རྐྱང་རེད་ཤག་ད་ཡིན་ན་བོད་ཀྱི་ཁམས་ཨ་མདོ་དང་དབུས་གཙང་གི་བླ་ཆེན་མི་ཆེན་རེ་ས་རེ་ས་ལ་མཚམས་མཚམས་མ་སྙན་པ་རེ་སྤྲད། ཞྭ་མོ་རེ་སྤྲད། རྒྱ་ཡིག་གི་མིང་རེ་སྤྲད། དེ་ཚོ་སྤྲད་དེ་ སྔ་མ་ནས་ཆེ་མཐོང་གི་རྣམ་པ་ཧ་ཚར་ཕྱག་རྟགས་ཀྱི་རྣམ་པ་དེ་འདྲ་སྤྲད་སྲོལ་འགྲོ་བཞིན་འདུག་མ་གཏོགས། དེ་འདྲ་སྤྲད་པའི་ཉེར་ལེན་ལ་བརྟེན་ནས་མི་རིགས་གང་ཞིག་མི་རིགས་གཞན་པ་གི་མངའ་ཁོངས་ཡིན་པའི་གི་སྒྲུབ་ཐབས་མེད་པ་དེ་གསལ་པོ་རེད་ཤག་འོ་དེ་ངས་རྣམ་པ་ད་ལྟ་བོད་པའི་བླ་མ་གི་སྐུ་མགྲོན་རྣམ་པ་དེའི་ལོ་རྒྱུས་དེའི་ཐོག་ལ་བོད་རང་བཙན་ཡིན་པ་དེ་གསལ་པོ་ཡིན་པ་དེ་ང་ཚོ་རྒྱ་མི་རིགས་ཀྱི་ལོ་རྒྱུས་སྨྲ་བ་གི་རྒྱ་ནག་གི་ཧྥུ་ཏན་ཡུ་ནི་ཝར་སི་ཊི་གི་ནི་མཁས་པའི་གཏམ་བཤད་དང་རྩོམ་ཡིག་སྤེལ་ས་ནི་དེ་གསུངས་ཡོད་པ་དེ་གསལ་པོ་རེད། དེ་མ་ཚད་ནི་ང་ཚོ་ནམ་རྒྱུན་སིང་ག་པུར་ནས་ཡིན་རྒྱུ་གི་པོ་རོ་ཕེ་སར་ལའོ་ཡོད་པ། རྒྱ་མི་རེད། ཁོ་རང་ནི་ཁོ་རང་གི་ད་ལྟ་བར་དུ་རྒྱ་ནག་གཞུང་གི་བཀའ་འཁྲོལ་ཡོད་རྗེས་ཀྱི་དྲ་རྒྱ་ནང་ནས་ཡོད་རྒྱུ་གི་ལོ་རྒྱུས་ཡིག་ཚགས་ཚང་མ་ལ་ཞིབ་འཇུག་བྱུང་དུས་ཙམ་པ་ལ། རྒྱ་མི་གི་གོང་མ་སོ་སོ་རྒྱལ་རབས་སོ་སོ་ནང་གི་འཛིན་སྐྱོང་དང་མི་མང་གི་ཁྲལ་བསྡུ་ས་གི་སྲིད་འཛིན་ས་ཁུལ་ཁག་གི་ས་བཀྲ་ཡོད་རྒྱུ་ནང་ནི་ག་དུས་ཡིན་ན་བོད་དང་ཉི་ཧོང་། དེ་ཚོ་དེ་ག་དུས་ཡིན་ན་ཕྱིའི་རྒྱལ་ཁབ་ཀྱི་ས་ཆ་ཡིན་པའི་གི་ས་བཀྲ་བྲིས་སྟངས་དང་འགྲེལ་བཤད་རྒྱག་སྟངས་ད་ག་རང་འགྲོ་འདུག་འོ་དེ་བྱས་ཁོ་འདུག་བ་དེ་ངས་ཧ་ཅང་གི་ཡག་པོ་འདུག་བསམ་གི་འདུག་ར། དེ་འདྲ་སོང་ཙང་འདི་རྣམ་པ་ཚོ་ངོས་ནས་པོ་རོ་ཕེ་སར་ལའོ་གི་བོད་དེ་ད་དུས་ནམ་ཡང་རྒྱ་ནག་གི་ཆ་ཤས་ཟེར་ན་རྒྱ་ནག་གི་མངའ་དབང་ལ་དབང་སྒྱུར་འོག་ལ་བསྡད་མྱོང་མེད་པ་དེ་གསལ་པོ་གསུངས་ཡོད་རེད། དེ་ལས་ད་ང་ཚོ་དེང་སང་གི་ཝེད་ནམ་རང་དབང་རང་བཙན་ཡིན་རྒྱུ་གི་རྒྱལ་ཁབ་དེ་སྔ་མ་རྒྱ་མིའི་དབང་སྒྱུར་འོག་ལ་ལོ་1000་བསྡད་པའི་ལོ་རྒྱུས་དེ་འདྲ་འདུག་བ། དེང་སང་གི་ཀོ་རི་ཡ། ལྷོ་བྱང་གི་ཀོ་རི་ཡ་དེ་རྒྱ་ནག་གི་མངའ་དབང་ལ་དབང་སྒྱུར་འོག་བསྡད་མྱོང་པའི་ལོ་རྒྱུས་དེ་འདྲ་གསལ་པོ་ཡོད་རེད། ཡིན་ན་ལོ་རྒྱུས་ནང་དུས་སྐབས་གང་འཚམ་གྱི་རྒྱལ་ཁབ་གཞན་གྱི་དབང་སྒྱུར་འོག་ལ་བཙན་པ་གི་བསྡད་མྱོང་པ་ཙམ་གྱིས་ཡང་རྒྱལ་ཁབ་དང་མི་རིགས་དང་རང་བཞིན་གྱི་ཐིམ་འགྲོ་དགོས་ཡ་དང་ཡལ་འགྲོ་དགོས་ཡ་དེ་མི་འདུག་བ། དེ་ག་ཟེར་ན་རྒྱ་གར་ལྟ་བུ་ཡིན་ན་རྒྱ་གར་དབྱིན་ཇིའི་དབང་སྒྱུར་འོག་ལ་ལོ་200་ལྷག་ཙམ་བསྡད་ཡོད་རེད་བ། ཨ་ནི་མུ་གུལ་ཁ་ཆེ་གི་དབང་སྒྱུར་འོག་ལ་གང་ལ་གང་འཚམ་བསྡད་ཡོད་རེད་བ། དེ་ནས་སོག་པོ་དབང་སྒྱུར་འོག་ལ་འཛམ་གླིང་ཤར་ལམ་གྱི་རྒྱལ་ཁབ་མང་པོ་སོག་པོ་དབང་སྒྱུར་འོག་ལ་སོག་པོ་བཙན་པོ་དབང་སྒྱུར་ལ་ལོ་བརྒྱ་ཕྲག་མང་པོ་ཐིམ་ནས་བསྡད་དགོས་ཁེལ་བ་དེ་ཡིན་ན་ཡང་རྒྱལ་ཁབ་དེ་ག་དང་མི་རིགས་དེ་ག་དེ་སོ་སོ་གི་རང་དབང་བསྐྱར་གསོ་བྱས་ནས་དེང་སང་རང་དབང་རང་བཙན་རྒྱལ་ཁབ་ད་གྲངས་ཀ་དཔེ་རིགས་བཅུ་ཕྲག་མང་པོ་ཡོད་རེད་བ། འོ་དེ་འདྲ་སོང་ཙང་ལོ་རྒྱུས་དེ་མི་རིགས་གཅིག་གི་རང་དབང་དང་བདེན་པའི་འཐབ་རྩོད་ཟེར་མཁན་དེ་ལོ་60 70 80 ལོ་100 200་ཅིག་གི་ཐག་ཆོད་ཀྱི་མ་རེད། ད་གཙོ་བོ་ང་རང་ཚོ་རེ་བ་བཟང་ས་ནས་བཅངས་བྱས་ཨ་ནི་ཕུགས་རྒྱང་རིང་པོ་ཐོག་ནས་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པ་གི་མ་འོངས་རྒྱང་གཟིགས་ཀྱི་ཐོག་ནས་ད་ལྟ་དབུ་མའི་ལམ་གྱི་སྲིད་བྱུས་འཚེ་མེད་ཞི་བ་ཐོག་ནས་ང་ཚོ་གི་མི་རབས་ཀྱི་མི་རིགས་འདི་གི་དཔལ་ཡོན་དང་འཇོན་ཐང་ཤེས་ཡོན་དང་ཨ་ནི་ལག་རྩལ་ཨ་ནི་དམ་པའི་ཆོས་ཀྱི་འཛིན་སྐྱོང་སྤེལ་གསུམ་གྱི་སྡིག་ཐོག་ལ་ནུས་པ་བཏོན་གྱི་མི་རིགས་འདི་གོང་འོག་གཅིག་གྱུར་དུ་མུ་མཐུད་ཀྱི་ང་རང་ཚོ་ཐུན་མོང་མིན་པའི་ཁྱད་ཆོས་ངོ་བོ་དེ་མུ་མཐུད་ཀྱི་རྒྱུན་འཛིན་བྱས་པ་ཡིན་ན་ཨ་ནི་མ་འོངས་པའང་བོད་ཀྱི་བདེན་མཐའ་གསལ་ཡག་གི་གོ་སྐབས་ཅིག་ཡོད་པ་དེ་གསལ་པོ་རེད། འོ་དེ་ངས་ཞུ་འདོད་བྱུང་སོང་། འོ་ད་ལྟ་ང་ཚོ་སྐྱིད་གསུམ་སྤུངས་སའི་གྲྭ་ཚོགས་ནང་གི་ཚོགས་གཙོ་བོད་ཀྱི་ཀ་བ་ལགས་བྱས། ཨ་ནི་གསུང་འབུམ་ཟུང་ཕྲག་བྱས། རྒྱུན་ལས་རྣམ་པ་ཚོགས་མི་ཚང་མ་ལ་ནི་གུས་པ་ངོས་ནས་ཆུ་ཚོད་24ཚང་བཞག་ད་ཆུ་ཚོད་1ལྷག་འགྲོ་གི་འདུག་དྲི་བ་གཞན་པ་ལན་འདེབས་མ་དགོས་པ་བྱས་ཚོགས་པའི་སྒྲིག་ལམ་བརྩི་དགོས་རེད་བ་ང་ཚོ། རྣམ་པ་ཚོ་ལ་ང་ལ་འདི་མགྲོན་པོ་བྱས་བྱས་སྐབས་18པའི་ང་རང་སྤྱི་འཐུས་འོས་མི། ང་རང་སྒེར་ལ་ངོས་ནས་སྤྱི་འཐུས་སྐབས་གཉིས་པ་གི་འོས་མི་ལངས་པ་དེ་ལ་ནི་གཏམ་བཤད་གོ་སྐབས་བསྐྲུན་པ་དེ་ལ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ངས་ཁ་སང་བཀའ་མོལ་གང་ཞུས་པ་དེ་ལ་དོན་གཉེར་ཆེན་པོ་སྒོ་ནས་གསན། ཨ་ནི་དེ་ལ་དོགས་འདྲི་གནང་མཁན། ཨ་ནི་རྒྱབ་སྐྱོར་གནང་མཁན་གྱི་མི་ཚང་མ་ལ་ཐུགས་རྗེ་ཆེ་ཞུ་བ་ཡིན། བཀའ་དྲིན་ཆེ། གཟའ་མཇུག་སྤྲོ་པོ་ཡོང་རོགས་ཞུ། ད་ད་ལྟ་ནས་ཞུ་བཞག་པ་ན་ཡང་དུས་ཚོད་མ་ནར་བས་ན་ཆུ་ཚོད་དུ་ཞིག་འགོར་འགྲོ་གི་འདུག་རྣམ་པ་ཚོ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ།